ཐུགས་རྗེ་ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇའ་འོད་ཐུགས་ཀྱི་བྱིན་རླབས་ཡིད་ལ་སྨིན། འཇིག་རྟེན་ཕུན་ཚོགས་ཞབས་ལ་གསོལ་བ་འདེབས། དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། འོ་ཡ། ད་དེ་རིང་ཁྱེད་ཀྱི་འདི་དགེ་རྒན་རྣམ་པ་དང་སློབ་མ་རྣམ་པ་མཉམ་དུ་དེ་ནས་ད་རེས་སློབ་ཁྲིད་ཟེར་ན་འདྲ། ཆོས་ཁྲིད་འདི་ད་རེས་བྱ་རྒྱུ་ཡིན། འདི་བྱ་རྒྱུ་ཡིན་ན། དེ་ནས་ཚང་མ་གི་ཐོག་མར་དེ་གི་སེམས་ལྷོད་པོ་དགོས་གི། དེ་གི་རྣ་བ་བླགས་ཏེ་ཉོན་ཟེར་དགོས་རེད། དེའི་གནས་སྐབས་ད་ཁྱེད་རྣམ་པ་སློབ་མ་ཚོ་མེད་ནས་དང་དགེ་རྒན་ཚོ་ཡིན་ན་ཡང་ལག་འཛིན་འདྲ་འདྲ་འདི་མོ་ཆ་ཀར་སྒོ་བརྒྱབ་བཞག་ན། དེ་ནས་ང་ཆ་གི་མཉམ་དུ་དེ་གི་སློབ་སྦྱོང་བྱེད། དེ་རིང་སློབ་སྦྱོང་བྱེད་རྒྱུ་དེ་དེ་གི་གཙོ་བོ་ད་དང་པོ་འདི་ན་དགེ་རྒན་རེད། སློབ་མ་རེད། ཁྱེད་རྣམ་པ་ཚོ་རང་གི་ད་རེས་ཀྱི་བསམ་ཚུལ་ཉུང་བསྡུས་ཙམ་ད་རེས་ཀྱི་ཞུ་རྒྱུ་ཡིན། དེ་ནས་ད་རེས་ཀྱི་ད་དེ་རིང་གི་སློབ་ཁྲིད་ཀྱི་ནང་དོན་ལྟར་དུ་གཙོ་བོ་ད་རེས་སྐྱབས་འགྲོ་གི་ནང་དོན་འདི་ད་རེས་ཀྱི་ཚང་མ་ལ་བསྡུས་པ་ཟིག་གི་ད་རེས་ཀྱི་བརྒྱུད་བསྒྲགས་བྱེད་རྒྱུ་ཡིན། དེ་ཡིན་ནས་ན་ད་ཐོག་མར་འདི་ན་དགེ་རྒན་རྣམ་པ་ཚོ་ཡིན་ན་དེ་གི་དེ་རིང་སློབ་ཁྲིད་ད་རེས་ཉན་ཡོད་རེད། ཁོང་རྣམ་པ་ད་སྔ་ཡིན་ན་དེ་གི་ཡུན་རིང་བོའི་བར་དུ་དེ་ནས་སློབ་མ་ཐམས་ཅད་ད་རེས་ཀྱི་བྱམས་སྐྱོང་བསམ་གྱིས་མི་ཁྱབ་པ་བྱས་ད་ནི་དེ་གི་བྱས་རྗེས་ཡང་རྒྱ་ཆེན་པོ་ཐོབ་ཡོད་རེད། དེ་ཡིན་ན་ངས་ཡང་ནི་ད་རེས་ཀྱི་ད་ཁོང་རྣམ་པ་ལ་ད་རེས་ཀྱི་བསམ་ཚུལ་འགའ་རེ་བརྗོད་ན། ཁ་རྩང་དེ་རིང་ཞིག་གི་བོད་གངས་ཅན་གྱི་ལྗོངས་ན་དེ་ནས་ད་རེས་རང་གི་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་ནི་བོ་གི་དགེ་རྒན་ཡང་ད་རེས་ཀྱི་ཆེས་མི་ཉུང་བ་ཟིག་ཏུ་ཡོད་ནི་རེད། དེ་དགེ་རྒན་ཕལ་ཆེ་བ་ཟིག་ཏུ་དངོས་གནས་གི་ད་རེས་ཀྱི་མི་རིགས་ལ་ལྷག་བསམ་ཡོད་ནི། རང་གི་ད་རེས་ཀྱི་སྙིང་སྟོབས་དང་ལྡན་པ། དེ་ནས་ད་རེས་ཀྱི་ཤེས་རབ་དང་ལྡན་པ། དེ་ནས་བསམ་གྱིས་མི་ཁྱབ་པའི་ད་རེས་ཀྱི་མཛད་རྗེས་ཆེན་པོ་ཡང་ད་རེས་ཀྱི་ཡོད་ནི་རེད། ཡང་འགའ་རེ་འགའ་རེ་དུ་ད་རེས་དགེ་རྒན་གྱི་མིང་ཙམ་ཟིག་ཁུར་རེ་ཁྱེར་འོང་བས། དེ་གི་དོན་གྱི་སྟེང་གི་ད་ཅིག་མི་རིགས་ཀྱི་ཞབས་འདྲེན་ཟེར་ན་འདྲ། དེ་ཡིན་དུས་ད་རེས་ཀྱི་རིག་གནས་ཀྱི་ད་རེས་ཀྱི་རྐང་འདྲེན་ཟེར་ན་འདྲ། དེ་གི་བྱ་བ་འདྲ་མི་འདྲ་སྣ་ཚོགས་ཀྱི་བོད་ཀྱི་གཞོན་སྐྱེས་མང་པོ་ཟིག་གི་སློབ་སྦྱོང་གི་གོ་སྐབས་བཀག་ཡོད་དག་གི་དེ་མོ་ཡང་ད་རེས་ཀྱི་ཆེས་མང་བོ་ཟིག་ཏུ་ཡོད་ནི་རེད། ད་གང་ལྟར་ཡང་ན་མ་འོངས་གནས་སྐབས་ན་ང་ཚོ་རེ་བ་རྒྱག་ས་དེ་གཙོ་བོ་དེ་ད་རེས་ཀྱི་ཁ་རྩང་དེ་རིང་ཡིན་ན་བོད་ཀྱི་མ་འོངས་པའི་མདུན་ལམ་ཟེར་དགོས་ན་འདྲ། ལས་དབང་ཟེར་དགོས་ན་འདྲ། རེ་བ་ཟེར་དགོས་ན་འདྲ། འདི་དག་ཚོ་ཐམས་ཅད་དུ་གཅིག་ཏུ་ཁྱེད་རྣམ་པ་འདིར་ན་བཞུགས་ཡོད་པ་གི་ད་རེས་ཀྱི་གཞོན་སྐྱེས་ཐམས་ཅད། སློབ་མ་ཐམས་ཅད་ཀྱང་ད་རེས་ཀྱི་གལ་ཆེ་བ་ཡིན་ནི་རེད། དེ་ཡིན་རྒྱུའི་རྒྱུ་མཚན་ཅི་རེད་ཟེར་ན། ས་ཕྱོགས་གང་དང་གང་ཡིན་ན། མི་རིགས་གང་དང་གང་ཡིན་ན། རང་རང་སོ་སོའི་ད་རེས་ཀྱི་ལོ་རྒྱུས་ཀྱི་གནས་བབ་དང་བསྟུན་ནས་སྐད་ཆ་མང་བོ་ཟིག་གི་ནང་ན་ད་རེས་ཀྱི་གྲོགས་པོ་ཆུང་ཆུང་ཚོ་ནི་དེ་གི་མ་འོངས་པའི་མདུན་དུ་སྐྱོད་པའི་ཁ་ལོ་བ་ཡིན་ཡང་ཟེར་གོ་འདྲ། གྲོགས་པོ་ཆུང་ཆུང་ཚོ་ནི་དེ་གི་མ་འོངས་པའི་ད་རེས་ཀྱི་ཆོས་སྲིད་གཉིས་ཀའི་བདག་པོ་ཡིན་ནི་ཟེར་གོ་འདྲ། གྲོགས་པོ་ཆུང་ཆུང་ཚོ་ནི་མ་འོངས་པའི་ད་རེས་ཀྱི་མི་རིགས་དང་རིག་གནས་ཀྱི་རེ་བ་ཡིན་ཟེར་གོ་ནི་རེད། དེ་ཡིན་དུས་མ་འོངས་པའི་ད་རེས་ཀྱི་ཆོས་སྲིད་གཉིས་ཀ་གི་བདག་པོ་དེ་ཅི་འདྲ་བ་ཟིག་གི་གྱུར། ཁྱེད་རྣམ་པ་ལ་ད་རེས་ཀྱི་རག་ལས་ཡོད་ནི་རེད། མ་འོངས་པའི་ད་རེས་ཀྱི་མདུན་དུ་སྐྱོད་པའི་ཁ་ཕྱོགས་གང་ཟིག་ག་ད་རེས་འགྲོ་དགོས། ད་དེ་ཡང་ཁྱེད་རྣམ་པ་ལ་ད་རེས་ཀྱི་རག་ལས་ཡོད་ནི་རེད། དེ་ཡིན་དུས་ད་རེས་ངས་བལྟས་ན་དེ་གི་ཧར་ལྟར་སྣང་གི་དབང་དུ་བྱས་ན། ད་ང་ཆོ་གི་བོད་གི་ད་རེས་ཀྱི་ཞ་ཞི་སྣབས་ཁྲིད་ཟིག་ཡིན་ན་འདྲ། མ་འོངས་པའི་ད་རེས་ཀྱི་སློབ་ཆུང་འདོན་གོ་དག་གི་བྱིས་པ་ཆུང་ཆུང་ཟིག་ཡིན་ན་འདྲ། སུ་དང་སུ་ཡིན་ན་ར་ནི་ལྟར་སྣང་གི་དབང་དུ་བྱས་ན་ཁོ་བོད་ཕྲུག་ཆུང་ངུ་ཟིག་རེད། ད་ནི་མ་འོངས་པའི་ཁོའི་ལག་ན་ཆེ་ས་གི་བཤད་དེ་ཁྱེར་ཡོང་ན། ད་རེས་ཀྱི་འཛམ་བུ་གླིང་གི་རིག་གནས་ལ་མངའ་དབང་བསྒྱུར་གི་ད་རེས་ནུས་པ་ཡང་ཡོད་ནི་རེད། ཆུང་ས་གི་བཤད་དེ་ཁྱེར་ཡོང་ན་རང་རང་སོ་སོའི་ད་རེས་ཀྱི་ཁྱིམ་གྱི་བདག་པོ་ཡང་ཡིན་ངེས་ཅན་ཡིན་ནི་རེད། དེ་ཡིན་དུས་ད་རེས་ཀྱི་ང་ཚོ་ཡང་ན་འདི་ཡ་ད་རེས་ཀྱི་ཅིག་སྣང་ཆུང་ད་ནི་མཐོང་ཆུང་དུ་བྱེད་ཀྱི་གཏན་ནས་ཡོད་ནི་མ་རེད། དེ་ད་རེས་ཀྱི་གྲོགས་པོ་ཚོ་ཚོ་ལ་ད་རེས་བསམ་ཚུལ་དེ་འདྲ་ཡོད། དེ་ནས་དགེ་རྒན་ཚོ་རེད། ད་དགེ་རྒན་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་གི་གཅིག་བྱས་ན་དེ་གི་མི་རིགས་ཧ་ལས་སྐྱེས་ཀྱི་བྱ་བ་ད་རེས་གཟི་བརྗིད་ཅན་དང་རླབས་ཆེ་བོ་དང་ནི། ཁྱད་པར་དུ་འཕགས་པ་ཕུལ་དུ་བྱུང་བ་དེ་ལྟ་བུའི་བྱ་བ་ད་རེས་མཛད་ཀྱི་ཡོད་ནི་རེད། ང་ཆ་གི་འགའ་རེ་གི་ཧར་ལྟ་ཚུལ་གྱི་དབང་དུ་བྱས་ན། ད་སློབ་ཆུང་ཟིག་ཡིན་ན་འདྲ། སློབ་འབྲིང་ཟིག་ཡིན་ན་འདྲ། དེ་ནས་སློབ་གྲྭ་ཆེ་བོ་གི་དགེ་རྒན་ཚོ་ཉུང་ཤས་ཉུང་ཤས་ཡིན་ནི་རེད། བོད་གི་ནང་ན། རེད། ད་ནི་ཁོང་རྣམ་པ་གི་ཧར་ལྟར་སྣང་གི་དབང་དུ་བྱས་ན། ད་དེང་སང་ད་རེས་རྒྱལ་ཁབ་ཀྱི་ཅིག་སྤྱི་ཞབས་པ་འདྲ་འདྲ། དེ་མ་ཡིན་པ་གི་ལས་སྣེ་སོ་སོ་ན་ཡོད་པ་གི་མི་ཐམས་ཅད་གི་ད་རེས་གི་འདི་ཟླ་ཕོགས་ཡིན་ན་འདྲ། གོ་གནས་ཡིན་ན་འདྲ། སྙན་གྲགས་ད་དེ་ལ་སོགས་པ་དེ་རིགས་ཁྱེར་ཡོང་རྒྱུ་ཅན་ཟིག་ན། ད་ཅིག་མ་ཡིན་ཟིག་ཡིན་ན་ར། འོ་ད་འདི་དགེ་རྒན་ཟིག་ཡིན་ནི་རེད་ཟེར་ཡི་ད་ནི་མ་ར་འཕེན་འཇོག་རྒྱུ་ནི་རེད། དེ་མོ་ཡིན་ནི་རེད། རེད། ད་ནི་ཁོང་རྣམ་པ་ཆ་གིས་དངོས་གནས་དྲང་ནས་གི་ད་རེས་གི་ཅིག་མཛད་པའི་བྱས་རྗེས་ནི་འདྲ། འདི་མོ་ཆ་ག་བསམ་བློ་བཏང་ཁྱེར་ཡོང་ན། ཅིག་དགེ་རྒན་གི་མཛད་རྗེས་དེ། ད་ཅིག་ས་ཆ་སོ་སོ་ཟིག་ག་ཅིག་འཛུགས་སྐྲུན་ཅིག་འདྲ་མི་འདྲ་སྣ་ཚོགས་བྱས་ཡི་ད་ན། ཅིག་དཔེར་ན་བླ་མ་ཟིག་ཡིན་ན་དགོན་པ་ད་རེས་གི་གསེར་གི་རྒྱ་ཕིབས་ཅན་ད་ན། དེ་མ་ཡིན་པ་གི་ཅིག་མདོ་དབང་ད་རེས་གི་ཀ་བ་མང་བོ་ཡོད་ས། ད་འདི་མོ་བཞེངས་ན་ར་བྱས་རྗེས་ཆེ་ཆེ་ཡིན་ན་ཆེ་ཆེ་གི་ད་ན། ད་དེང་སང་དགོན་པ་སུ་དང་སུ་ཡིན་ན་ར་ནི་ཕལ་ཆེ་བ་ཟིག་ཏུ་གྲྭ་ཚང་རྒྱལ་ཁ་མི་འབུད་ནི་དེ་མོ་རེད། དེ་ཡིན་ནས་བཟུང་སྟེ་དེ་ཡང་ནི་ད་རེས་གི་ད་མི་རབས་ནས་མི་རབས་གི་བར་དུ་ལྷག་ན་འདྲ་མིན་མ་གཏོགས་ཟེར་མི་དེ་འཕེལ་རྒྱས་ཕལ་ཆེ་བ་དང་འགྲོ་གི་མེད་པ་མ་ཟད། མ་ར་ཡང་ནི་ད་རེས་གི་རྒུད་གོ་ནི་ར་ནི་དེ་མོ་ཟིག་དེ་རེད། ད་དེ་མ་ཡིན་པ་ང་ཅག་གི་འཇིག་རྟེན་གི་ཁ་རྩང་དེ་རིང་གི་སྤྱི་ཞབས་པ་གི་འདི་རྒྱལ་ཁབ་གི་ལས་བྱེད་པ་ཅིག་མྱི་ད་རེས་གི་ཤེས་ཅན་གྲགས་ལྡན་ཅིག་དེ་མོ་ཟིག་ཡིན་ན་ར་ནི། ད་ཅིག་རང་ཡུལ་ཕྱོགས་འཛུགས་སྐྲུན་ཟིག་བྱས་ན་ར་ནི། ད་རབ་ན་ཅིག་ལམ་ཟིག་ལས་ཀྱི་ད་ཟམ་ཟིག་ལས་ཀྱི་ད་ཁང་བ་གཅིག་གཉིས་ཟིག་ལས་ནི་རེད། ད་དེ་ཡང་ནི་ད་རེས་གི་ཅིག་བྱས་རྗེས་ཆེ་ཆེ་ཡིན་ན་ཆེ་གི་ད་ན། ཅང་ཆུང་ཆུང་ཡིན་ན་ད་དེ་ད་རེས་གི་ས་རྡོ་གི་འཛུགས་སྐྲུན་ཟིག་རེད། ས་རྡོ་གི་འཛུགས་སྐྲུན་འདི་གང་ལྟར་ཡང་ནི་ཆུ་ཀླུང་ཆར་བ་གི་བརྒྱབ་བའི་ཁྱེར་འོང་དེ་ད་ལོ་ད་རེས་གི་བཅུ་ཕྲག་གམ་དེ་གི་བཅུ་ཕྲག་འགའ་ཞིག་གི་གནས་སྐབས་ན་དེ་ངེས་པར་ཅན་གི་ཡང་ནི་ད་རེས་གི་མར་ཞིག་འགྱོ་དག་རེད། དེ་ཡིན་ནས་བཟུང་སྟེ་ད་རེས་གི་མི་རབས་ཕྱི་མ་ལ་བཞག་པ་ད་རེས་གི་ཆེ་རྒྱུ་ཆུང་རྒྱུ་གཉིས་ཀ་མེད་དག་དེ་མོ་འདྲ་ཟིག་དེ་རེད། ད་རེས་ཟེར་རྒྱུ་རེད། དེ་གི་ང་ཚོ་བོད་རིགས་གི་ད་རེས་གི་དགེ་རྒན་རྣམ་པ་ཚོ་ཡིན་ན། དེ་གི་དངོས་གནས་གི་དེ་གི་མི་རིགས་འདིའི་རིག་གནས་དར་སྤེལ་གི་ཆེད་དུ་ཡིན་ན། དེ་གི་བྱས་རྗེས་ཆེ་གི་དུ་བསམ་གི་ཡོད། དེ་ཡིན་ནས་ན་དེང་སང་ད་ཅིག་བོད་གི་དགེ་རྒན་འགའ་རེ་ཡིན་ན། ཅིག་སྤྱི་ཞབས་པའི་ནང་ཧ་ར་ད་རེས་རྒྱུགས་སྤྲད་ཀྱི་ད་ནི་སྤྱི་ཞབས་པའི་ནང་ཅིག་འགྱོ་བསམ་གྱི་དེ་མོ་མང་ཡག་གི། དེ་ཡོང་ན་ཅིག་ཡག་མ་རེད་བསམ་གི། དངོས་གནས་གི་ད་སྔ་ཡིན་ན་ཡང་ཅིག་རང་གི་མི་སུ་རིགས་སུ་ཐུག་ཡིན་ན་འདྲ་གི། དེ་གི་ཅིག་ཁ་ལྟ་ངོ་ཤེས་གི་དགེ་རྒན་ཚོ་ཡིན་ན་ར་ནི། དེ་གི་ཟེར་མྱོང་ང་། དེ་མྱོང་གཅིག་གི་རྒྱུ་མཚན་ཆི་རེད་ཟེར་ན། ད་རེས་གི་ད་ང་ཆ་གི་བོད་གི་དགེ་རྒན་འདི་ཧ་ལས་ཀྱི་ད་རེས་ཉུང་ནི་རེད། སློབ་གྲྭ་གང་དང་གང་ཡིན་ན་ར་ནི་ཁ་རྩང་དེ་རིང་དེ་གི་བོད་གི་སློབ་མ་དང་ནི་བོད་ཡིག་སྦྱང་མི་བདག་བོད་ཡིག་སྦྱང་དགོས་བདག་དེ་ཧ་ལས་ཀྱི་གི་མང་ནི་རེད། རེད། ད་ནི་དེ་གི་རྫོང་སོ་སོ་ན་དེ་གི་བོད་ཡིག་སློབ་བདག་གི་དགེ་རྒན་ད་མར་སློབ་ཁྲིད་བྱེད་བདག་དེ་ཉུང་ནི་རེད། གལ་ཏེ་ཡོད་ཀྱི་ཟིག་ཡིན་ན་ཡང་ད་རེས་ཅིག་ཆུ་ཚད་གི་མི་འདང་རྒྱུ། དེ་གི་རང་གི་ཡང་ན་ད་སྔ་ཡིན་ན་བོད་ཡིག་ཡང་དག་པ་ད་རེས་གི་སྦྱང་མ་མྱོང་གི་ད་ཁོར་ཡུག་དེ་མོ་མེད་དེ་ཁྱེར་འོང་དེ། དེ་གི་རྒྱུ་རྐྱེན་མང་བོ་ཟིག་ག་དེ་གི་ཁྱེར་འོང་ད་དེང་སང་ད་རེས་གི་ང་ཆ་ག་ད་བོད་གི་གཞོན་སྐྱེས་མང་བོ་ཟིག་དེ་ན་བོད་ཡིག་ཡང་མི་ཤེས། རྒྱ་ཡིག་ཡང་ཡང་དག་པ་མི་ཤེས། འདིའི་གནས་སྐབས་ན་ད་རེས་དུས་ཚོད་འཁྱོག་ལོག་པ་སོང་བས་ད་ནི་མི་ཚེ་སྟོང་ཟད་དུ་འགྱུར་རྒྱུ་བོ་ཉེན་ཁ་ཧ་ཅང་ད་རེས་གི་ཆེ་བོ་རེད། དེ་དེ་ཡིན་དུས་ད་རེས་གི་དགེ་རྒན་ཚོ་ཡིན་ན་ར་ན་དངོས་གནས་དྲང་གནས་གི་ད་ཁ་རྩང་དེ་རིང་ད་རེས་ཅིག་དགེ་རྒན་རེ་རེ་གི་ལོ་10་རེ་ད་རེས་གི་བོད་ཡིག་ཁྲིད་ཚིག་ཟེར་གྱི་འདྲ་འདྲ། ལོ་ད་རེས་གི་20་རེ། ལོ་30་རེ། ད་དེ་མོ་ཡིན་ན་དངོས་གནས་གི་དེ་ཅིག་ད་རེས་གི་བྱས་རྗེས་ཆེ་བོ་རེད་བསམ་གྱི་ཡོད། གནའ་ང་ཆ་ག་དཀར་མཛེས་ད་རེས་དགེ་འོས་སློབ་གྲྭ་ན་ཡོད་དུས། དེ་ནས་ད་རེས་དགེ་རྒན་རྡོ་རྗེ་ཟེར་གྱི་ཟིག་རེད། དགེ་རྒན་རྡོ་རྗེ་འདི་ཟེར་ན་ད་ང་ཆ་གི་ད་རེས་གི་སུམ་རྟགས་དག་གསུམ་དེ་ལ་སོགས་པའི་ད་རེས་བསླབ་ཁྲིད་མང་བོ་ཟིག་ཏུ་བྱས་ནི་རེད། དེ་ཁོང་གི་དེའི་གནས་སྐབས་ན་ཟེར་ན། ཁོང་གི་ད་རེས་གི་ད་སློབ་ཁྲིད་བྱས་ཡི་ད་ནི་ལོ་32་ཡིན་དེ་མོ་ད་རེས་གསུང་གི། དེ་ངོ་མ་གི་ད་དེའི་གནས་སྐབས་ན་ང་ཆ་ག་ཡང་ཅིག་ལོ་ཆུང་རྒྱུ་ད་ནི་དེ་གི་བསམ་བློ་གཏོང་མི་ཤེས་རྒྱུ། དེ་ནས་ད་ཁོར་ཡུག་ད་ནི་དེའི་གནས་སྐབས་ཀྱི་ཅིག་ལོ་རྒྱུས་གི་ཅིག་འགྲོ་སྟངས་ཟེར་དགོས་ན་ཅིག་རྒྱུ་མཚན་མང་བོ་ཟིག་ག་བརྟེན་ནས་ཁྱེར་ཡོང་བས་ད་ནི། ད་ཅིག་དགེ་རྒན་ཁོང་གི་ད་རེས་གི་བྱ་བ་འདི་ཅིག་འདི་རིགས་སྒྲུབ་ད་ནན་གྱི་རེད་ཁོ་བསམ་གྱི་འདྲ་མ་གཏོགས་ཟེར་མིན་ན། ཅིག་འདི་གཟི་བརྗིད་ལྡན་པའི་བྱ་བ་ཟིག་ཡིན་ནོ་ད་ཅིག་ངེས་ཤེས་ཧ་ཟིག་ད་རེས་སྐྱེ་མེད། དེ་རྗེས་མ་བསམ་བློ་བཏང་། ཁྱད་པར་དུ་ཡང་ན་ཁ་རྩང་དེ་རིང་བསམ་བློ་བཏང་ཁྱེར་འོང་དུས་ངོ་མ་ད་རེས་གི་ད་ཅིག་དགེ་རྒན་གི་གོ་གནས་གི་ལོ་30འི་ནང་འདུག་བདག་ཏུ་ཧ་ལས་ཅིག་གི་ད་རེས་གི་ད་འདི་གཟི་བརྗིད་ཆེ་བོ་ད་ནི་འདི་ད་རེས་གི་གཞན་ལ་ངོམ་དགོས་པ་ཟིག་རེད་བསམ་རྒྱུ་བོ་གི་ད་རེས་གི་བསམ་ཚུལ་དེ་མོ་ཡོད། དེ་ཡིན་ན་གཅིག་དེ་ཡིན་ན་མ་འོངས་གནས་སྐབས་ན་སློབ་ཆུང་ཡིན་ན་འདྲ། སློབ་འབྲིང་ཡིན་ན་འདྲ། ད་རེས་གི་སུ་དང་སུ་ཡིན་ན་ར་ན། ངས་བལྟས་ན་ད་རེས་དགེ་རྒན་ད་ལོ་20་30་ཡན་ཆོད་ད་རེས་ཐོབ་ཡོད་ནི། དེ་གི་སློབ་ཁྲིད་བྱས་མྱོང་ནི་གི་དེ་མོ་ཆ་ག་ད་རེས་ཕྱིན་ཆད་ཡང་ན་སློབ་གྲྭ་རིམ་པ་ཚོ་ཡིན་ན་འདྲ་གི། མིན་ན་ཡང་ན་བོད་གི་ད་རེས་གཞོན་སྐྱེས་ཚོགས་པ་ཚོ་ཡིན་ན། གཞན་ཕན་ཚོགས་པ་ཚོ་ཡིན་ན། དེ་གི་སུ་དང་སུ་ཡིན་ན་དེ་དག་ལ་དངོས་གནས་དྲང་གནས་གི་བོད་རང་ངོ་གི་ནས་ན་ཅིག་ད་རེས་བྱ་དགའ་སྤེལ་དགོས་ཀྱི་ས་ཟིག་ད་ན། དེ་གི་བསྟོད་བསྔགས་བྱེད་དགོས་ས་ཟིག་རེད། ད་རེས་བསམ་ཚུལ་དེ་མོ་ཡོད། ཡོད་རྒྱུ་ཆི་ག་རེད་ཟེར་ན། དགེ་རྒན་ལྷག་བསམ་ཅན་གཅིག་གི་ད་དཔེ་ཟིག་བཞག་ན། ད་རེས་སློབ་མ་འཛིན་གྲྭ་གཅིག་གི་ནང་ན་30། 40 50དེ་མོ་ཡོད་ཁ་ཆེ། དེ་ཡིན་ནས་བཟུང་སྟེ་ཁོ་ད་རེས་ལོ་ལྔ་དང་དྲུག་གི་རིང་རང་གི་ཡོད་གི་གི་དུས་ཚོད་དང་ནི་རང་གི་ཡོད་གི་གི་ལྷག་བསམ་དེ་མ་ཡིན་པ་གི་ནས་ནི་རང་གི་ཐ་ན་ད་རེས་གི་ལང་ཚོ་ལ་སོགས་པ་དེ་ཁ་ཚང་མ་དེ་ནི་སློབ་མ་དེའི་ཆེད་དུ་ད་རེས་གི་མངགས་ཡོད་ནི་རེད། དེ་ཡོད་ནས་བཟུང་སྟེ་རང་རང་སོ་སོའི་ད་རེས་དངོས་གནས་གི་བསམ་བློ་བཏང་ཤེས་དག་ཟིག་ཡིན་ན། ད་དེ་དགེ་རྒན་འདི་བར་ཟིག་ལོ་ན་མཐོན་པོའི་གནས་སྐབས་ཡིན་ན་འདྲ་གི། མིན་ནས་ཁྱེར་འོང་ད་དགེ་རྒན་གི་ད་ང་ཚོ་ད་རེས་བསམ་བློའི་སར་སློབ་གསོ་རྒྱབ་པའི་ཁྱེར་འོང་ད་དེའི་སློབ་གསོའི་ད་རེས་གི་རིན་ཐང་དེ་བསམ་བློ་བཏང་ཁྱེར་འོང་དུས་དངོས་གནས་གི་ཅིག་ད་རེས་གི་ད་རང་ཁུར་གི་ཅིག་རྒྱུ་རྫས་ལོངས་སྤྱོད་ཚིག་གི་ད་འདྲ་མི་འདྲ་གི་ཆི་འདྲ་འདྲ་གི་ཕན་ཟིག་བཏགས་རྒྱུ་ཅན་ཟིག་ན་དེའི་ད་རེས་གཏན་ནས་དོ་ཟླ་ཡོད་ཀྱི་མ་རེད་བསམ་གི། ཁ་སང་དེ་རིང་ཡིན་ན་ད་འགའ་རེ་གི་ཟེར་ནས་ཡིན་ན་ཅིག་སྒོར་མོ་རེ་བྱིན་རྒྱུ་ད་ནི་དེ་མ་ཡིན་པ་གོ་གནས་རེ་སྟེར་རྒྱུ་ཡིན་ནས་ན་ད་འདི་ཅིག་ཕན་ཐོགས་པ་ད་རེས་བརྩི་ནི་རེད། དཔེ་ཟིག་འཇོག་ན་མྱི་ཟིག་ག་སྒོར་མོ་ཁྲི་ལྷག་10བྱིན་ཁ་ཆེ། ཁྲི་ལྷག་1བྱིན་ཁ་ཆེ། ད་དེ་ཡིན་ནས་ན་འདི་ཁོ་ཧ་ལས་ཅིག་གི་བཀའ་དྲིན་ཆེ་བོ་རེད། འདི་ཁོ་རྒྱུ་བྱིན་མྱོང་ནི་རེད་ཟེར་རེད། རེད། ད་ནི་ད་སྒོར་མོ་ཁྲི་ལྷག་10དང་ཁྲི་ལྷག་1དེ་མྱི་ད་རེས་བཟང་མེད་ཟིག་གི་ནི་ཉི་མ་གསུམ་བཞི་ཟིག་གི་ནི་དེ་བརླག་གཏོང་ནི་རེད། གལ་ཏེ་དགེ་རྒན་གི་ངི་ཆ་ག་ད་རེས་གི་ཤེས་ཡོན་ཟིག་ཡོད་ཆོག་གི་ཅན་ཟིག་ཡིན་ན་རང་ང་ད་རེས་གི་ཁ་ཟ་རྒྱུ་རྒྱབ་བ་གོན་རྒྱུ་ཅི་ཡང་མེད་ཆོག་གི་ཅན་ཟིག་ཡིན་ན། ཐ་ན་སྤྲང་བོར་གྱུར་ན་ར་ནི་སྤྲང་བོ་ད་རེས་གི་ད་ལམ་ཁྲོམ་ད་ནི་དེ་གི་ས་ཆ་ཆ་ག་ཡང་ནི་ངོས་ཟིན་གྱི་ལ་སོགས་པ་གི་ནི་རང་ང་ཤེས་ཡོན་ཟིག་ཡོད་ནས་བཟུང་སྟེ་ས་ཆ་གང་དང་གང་སོང་ན་ར་ནི་ཁ་མི་ཟེར་རྒྱབ་མི་དགོས་བསམ་རྒྱུ་ཟིག་ད་ནི་མིན་ནས་ཁྱེར་འོང་ད་རང་གི་བྱ་བ་མི་འགྲུབ་བསམ་རྒྱུ་ཟིག་ད་དེང་སང་གི་དུས་རབས་ན་གཏན་ནས་ད་རེས་ཡོད་གོ་ནི་མ་རེད། དེ་ཡིན་ནས་བཟུང་སྟེ་ད་རེས་གི་ངས་བལྟས་ན་ད་འདི་མོ་དགེ་རྒན་ད་རེས་གི་ཕུལ་དུ་ཕྱིན་པ་ཁོང་རྣམ་པ་ཚོ་གཅིག་དེ་ཡིན་ན་ཅིག་ཁ་ཙམ་མ་ཡིན་པ་གི་ནི་སྙིང་ཐག་པ་ནས་ད་རེས་གི་ད་རེས་འདིར་བཞུགས་གི་དགེ་རྒན་ཚོ་ཡིན་ན་འདྲ་གི། དེ་མ་ཡིན་པ་གི་ནི་ད་སྔ་ཡོད་ནི་གི་དགེ་རྒན་ཚོ་ཡིན་ན་འདྲ་གི། འབྱུང་འགྱུར་གི་ནི་བོད་གི་ད་རེས་གི་རིག་གནས་ཕུན་སུམ་ཚོགས་པ་འདི་དར་སྤེལ་བྱེད་ནི་གི་ད་ལྷག་བསམ་ཅན་གི་དགེ་རྒན་ཚོ། ད་ཁྱོད་རྣམ་པ་ཚོ་ཡིན་ན་ཅིག་སྙན་གྲགས་ཡང་དེ་འདྲ་ཡོད་ནི་མ་རེད། ད་ཧོག་ཡང་དེ་འདྲ་ཡོད་ནི་མ་རེད། དེ་མ་ཡིན་པ་གི་འཇིག་རྟེན་པ་ཐམས་ཅད་ཀྱི་ཁྲོད་ན་ར་ད་རེས་ངས་ཟེར་རྒྱུ་རེད། ཨོ་ད་འདི་དག་དགེ་རྒན་ཟིག་རེད་ཟེར་གི་ད་ན་ཁྱད་པར་དུ་ཡང་ནི་ལས་བྱེད་པ་རང་གི་སློབ་གྲོགས་ད་ན་ད་རང་གི་ད་རེས་དགེ་རྒན་འདྲ་འདྲ་འདི་མོ་འགའ་རེ་འགའ་རེ་གི་མཐོང་ཆུང་བྱེད་ན་ཡང་ཐང་ད་ན། ད་གང་ལྟར་ཡང་ན་ངི་ཆོ་གི་མི་རིགས་འདི་ལ་ད་རེས་གི་བྱས་རྗེས་ཟིག་གི་དབང་དུ་བྱེད་རྒྱུ་ཅན་ཟིག་ན་དགེ་རྒན་ནས་ད་རེས་གི་བྱས་རྗེས་ཆེ་བ་ཟིག་ད་ཁ་སང་དེ་རིང་གི་དུས་རབས་ན་ད་རེས་མཐོང་རྒྱུ་མེད་ཀྱི་འདྲ་འདྲ་དེ་མོ་ཟིག་ད་རེད། དེ་ནས་བཟུང་སྟེ་ང་རང་གི་རང་ངོས་གི་བསམ་བློ་བཏང་ན་ར་ནི་ཅིག་སྙིང་ཐག་པ་ནས་ད་རེས་གི་དེ་དགེ་རྒན་རྣམ་པ་ཚོ་ད་རེས་བཀའ་དྲིན་ཞུ་རྒྱུ་དང་ནི་དེ་གི་རྗེས་མའི་གནས་སྐབས་ན་རང་གི་ད་རེས་གི་ད་ཧོག་ཆུང་ཆུང་ཟིག་ད་ན་དེ་འཕྲོ་གོ་གནས་ཆུང་ཆུང་ཟིག་གི་ཆེད་དུ་དགེ་རྒན་གི་རླབས་ཆེ་བོའི་བྱ་བ་འདི་ད་རེས་གི་མར་འདོར་མི་འཇོག་གི་ད་རེས་གི་རེ་བ་བྱེད་ཀྱི་ཡིན། དེང་སང་ཕལ་ཆེ་བ་ཟིག་གི་ནི་ད་རེས་མདུན་ལམ་འདི་སྒོར་མོའི་ཆེད་དུ་འགྲོ་དགོས་ནི་རེད། ད་མདུན་ལམ་འདི་སྒོར་མོའི་ཆེད་དུ་སོང་ནི་ཡིན་ན་དེ་ཅིག་དོན་དག་མ་གི། འཇམ་མགོན་ས་སྐྱ་པཎྜི་ཏས་ཡང་ན་བཟའ་བཏུང་འབའ་ཞིག་དོན་གྲུབ་ཀྱང་སྒྲུབ་པར་ནུས་པ་མ་ཡིན་ནམ་གསུངས་ནི་རེད། དེ་ཡིན་ནས་བཟུང་སྟེ་ད་རེས་ངི་ཆོ་གི་འདི་ན་ཟོག་ཡིན་ན་འདྲ་རྟ་ཡིན་ན་འདྲ་ད་འདི་མོ་ཚོ་ཡིན་ན་ར་ན་རྩྭ་ཟ་ཤེས་ནི་རེད། ཆུ་འཐུང་ཤེས་ནི་རེད། རང་རང་སོ་སོ་ཡང་ནུབ་ཏུ་མར་ཉལ་ཤེས་ནི་རེད། ནངས་ཁར་ཡར་གྱི་ན་ལངས་ཤེས་ནི་རེད། ད་འདི་ཅིག་ད་རེས་གི་མི་ཚེ་གི་རིན་ཐང་ང་ད་རེས་ཡོད་ནི་མ་རེད། དེ་ཡིན་ནས་བཟུང་སྟེ་ད་ཁོ་དེ་ཟིག་ང་ཅག་གི་བོད་གི་ད་རེས་གི་ཡིན་རྒྱུ་ད་རེས་གི་སློབ་ཆེན་གི་སློབ་མ་ཟིག་རེད། སློབ་མ་དེ་ད་རེས་གི་རྒྱ་ནག་གི་ད་རེས་གྲོང་ཁྱེར་སོ་སོ་སོང་སློབ་སྦྱོང་བྱས། དེ་སློབ་སྦྱོང་བྱས་པའི་གནས་སྐབས་ན་ཁུར་གི་རིག་གནས་གི་རིན་ཐང་དེ་ད་རེས་གི་ཧ་ལས་ཀྱི་གི་ནས་ནི་ཅིག་ད་རེས་གི་ངེས་ཤེས་གསར་བ་ཟིག་སྐྱེས་ཡོད་གི། ད་ངེས་ཤེས་གསར་བ་སྐྱེས་ཁྱེར་འོང་དུས་དེའི་ད་རེས་གི་རྩོམ་ཡིག་ཟིག་དེ་ནི་དེང་སང་འདི་ད་རེས་པོ་ཁི་ཟེར་གྱི་ཡོད་ར། ད་རེས་ད་པོ་ཁི་ཟེར་གྱི་དེ་ང་ཅག་གི་དབྱིན་ཇི་གི་སྐད་བྲིས་ནས་ནི་དེ་གི་བོད་སྐད་གི་རང་སྲོག་བ་བཞག་འོང་འདྲ། དེང་སང་མཚོ་སྔོན་འདྲ་འདྲ་འགའ་རེ་གི་ཟིག་ན་བོད་ཁུག་ཟེར་ཡི་ད་ནི་ཅིག་བོད་གི་ཁུག་མ་ཅན་པོ་ཡིན་ནི་མ་ཡིན། དེ་མོ་འདྲ་འདྲ་བྲིས་ཡོད་ཚ་ཡག་གི། ད་ནི་ད་གང་ལྟར་ཡང་དེ་ད་རེས་པོ་ཁུག་གི་ནང་ན་ཁུར་གི་ད་རེས་དེ་རྩོམ་ཡིག་འདི་བྲིས་ཡག་གི། ད་རྩོམ་ཡིག་དེའི་ནང་ན་ཆི་ཟེར་ནི་རེད་ཟེར་ན། འགའ་རེ་གི་ཟེར་ནི་ཡིན་ན་ང་ཅག་གི་བོད་གི་རིག་གནས་འདི་ཅིག་སྐད་དང་ཡི་གེ་ཁོ་ན་ཟིག་ག་ངོས་འཛིན་གི། ད་ནི་དེ་མ་རེད་ཟེར། དེ་ཆི་རེད་ཟེར་ན་གཙོ་བོ་དེ་ད་རེས་བོད་གི་རིག་གནས་གི་རིན་ཐང་དེ་ད་རེས་ཤེས་རྒྱུ་རེད་ཟེར། ངས་ད་རེས་ཆི་ཟེར་གོ། བོད་རིག་པའི་ད་རེས་ལྟ་བ་དང་ནི་དེ་གི་བོད་རིགས་གཞོན་སྐྱེས་རྣམས་ལ་རེ་བ་ཟེར་གི། ད་དེ་རེད་བོ། ཅིག་གི་བོད་དུ་གཙང་ཞུས་ཀོན་ཆི་ཟེར་གོ། བོ་对藏族同胞的未来的期望 ད་དེ་མོ་འདྲ་ཟེར་མེད་ཆིག་ན་གོ་མ་ཐག་ད་དེ་ལྟ་བུའི་ད་རེས་གི་རྩོམ་ཡིག་ཟིག་ག། ད་དེ་རྩོམ་ཡིག་དེའི་ནང་ན་དངོས་གནས་གི་ཅིག་ད་རེས་གི་ཆི་ཟེར་གོ་རོ། ཅིག་བོད་གི་ད་རེས་གི་རིག་གནས་གི་ཐུན་མོང་མ་ཡིན་པའི་རིན་ཐང་མོ་ཟིག་ཏུ་བཞག་འོང་འདྲ། ད་ང་ཅག་གི་དགེ་རྒན་ཚོ་ཡིན་ན་འདྲ་གི། སློབ་མ་ཚོ་ཡིན་ན་འདྲ་གི། ང་ཅག་གི་བན་དེ་ཚོ་ཡིན་ན་འདྲ་གི། སུ་དང་སུ་ཡིན་ན་ར་ནི་ཁ་ས་དེ་རིང་བོད་གི་ད་རེས་རིག་གནས་གི་རིན་ཐང་དེ་ཤེས་དགོས་ནི་མ་རེད། གཙོ་བོ་དང་པོ་ཐོག་མ་དུ་ང་ཅག་གི་ངོས་འཛིན་རྒྱུ་དེ་བོད་གི་རིག་གནས་གི་རིན་ཐང་དེ་ད་རེས་ཤེས་དགོས་ནི་རེད། རིན་ཐང་དེ་ཆི་རེད་ཤེས་དགོས་ནི་རེད་ཟེར་ན། ད་ང་ཅག་གི་གོ་རྒྱུ་དེ་རེད། ཁ་སང་དེ་རིང་ཡིན་ན་འདི་ན་ཕྱི་རྒྱལ་རེད། རྒྱ་ནག་རེད། མི་མང་བོ་ཟིག་གི་བོད་ཡིག་སློབ། བོད་སྐད་སློབ། དེ་གི་བོད་ཡུལ་ར་ཡོང་བ་ད་ནི་ཆོས་སྦྱང་རྒྱུ། རིག་གནས་སྦྱང་རྒྱུ། ཞིབ་འཇུག་བྱེད་རྒྱུ། འདི་ཚོ་ད་རེས་ཐམས་ཅད་གི་ཆི་ཟིག་གི་དོན་དག་རེད། ད་འདི་ད་རེས་བོད་གི་ཡུལ་ན་ན་ཡིད་བཞིན་གི་ནོར་བུ་གཅིག་པུ་གྱུར་བ་དང་འཛམ་བུ་གླིང་ཐམས་ཅད་ད་ཡང་ན་ཧ་ལས་གཅིག་གི་ད་རེས་ཕན་པ་རྒྱ་ཆེན་པོ་ཡོད་ནི་གི་ད་རིན་ཐང་དང་བྲལ་བའི་ད་རེས་གི་དེ་འདི་ལྟ་བུའི་ད་རེས་རིག་གནས་ཟིག་དེ་ཡོད་ནི་རེད། རེད། ད་ནང་ཆ་གི་བོད་གི་ད་རེས་རིག་གནས་པ་ཚོ་ཡིན་ན་འདྲ་གི། གཞོན་སྐྱེས་ཚོ་ཡིན་ན་འདྲ་གི། ཚང་མས་ཡང་ན་སྣང་མེད་ད་བཞག་རེད། ད་ན་ད་འདི་དོན་ཆེན་ཟིག་མི་སྣང་སྐྱེ་ཡི་ད་ནི་དེ་རེས་ད་རེས་བཞག་གི་བཞག་ནི་རེད། དེ་ཡིན་དུས་ད་རེས་གི་ཚང་མ་གི་ད་དེ་རིང་ངས་ད་ རིག་བསམ་ཚུལ་གཅིག་དེ་ཡིན་ན། དེ་གི་དགེ་རྒན་ཚོ་ཡིན་ན་འདིར་རྣམ་པའི་ད་རིག་རིན་ཐང་འདི་ད་རིག་གོ་དགོས་ནི་རེད། དེ་འདི་ཁོང་རྣམ་པས་ཡིན་ན་ད་རིག་མི་ཚེ་ནས་མི་རབས་ཀྱི་བར་དུ་ནས་ནི་ད་འདི་ད་རིག་བྱ་བ་བྱེད་མཚམས་ཀྱི་བོ་ཐུགས་བསྐྱེད་སྨོན་ལམ་ཡང་ཡོད་དགོས་ནི་རེད། དེ་འདི་སློབ་མ་ཚོ་ཡིན་ན་ར་ན་ད་ཁྱེད་རྣམ་པས་ད་རིག་ཐོག་མ་གི་བསམ་ཚུལ་ཅི་འདྲ་རེད། རང་རང་སོ་སོ་ཅིག་ད་ང་ཡར་ཆེ་ཁྱེར་འོང་དུས་ངེད་ཀྱི་ཁྱིམ་ཚང་འདི་དཀའ་ངལ་ཅན་ཟིག་རེད་ནས་ན་འདི་ཅིག་ད་རིག་ཟ་རྒྱུ་གོན་རྒྱུ་ཟིག་ད་ཡོད་ན། ང་རང་གི་ཡང་ན་ཅིག་ཟ་རྒྱུ་གོན་རྒྱུ་ཐུན་མོང་ཟིག་ད་སྒོར་མོ་མང་བོ་ཟིག་ད་འགྲོ་གྲོན་བྱེད་རྒྱུ་བེད་སྤྱོད་བྱེད་རྒྱུ་ད་དེ་ཡོད་ན་དེ་མི་ཚེ་གི་ལྟ་བ་ཡང་དེ་རེད། རིན་ཐང་གི་ལྟ་བ་ཡང་དེ་རེད། ད་འདི་ལྟ་བ་ཟིག་ད་ཧ་ལས་ཅིག་གི་གལ་ཆེ་བ་རེད་བསམ་མེད། ཐོག་མའི་དམིགས་ཡུལ་ཡང་ནི་ད་རིག་གི་སྒོར་མོ། བར་སྐབས་བགྲོད་ལམ་ཡང་སྒོར་མོ། མཐའ་མའི་འབྲས་བུ་ཡང་སྒོར་མོ་ཡིན་རྒྱུ་ཅན་ཟིག་ཡིན་ན་ད་དེ་ཅིག་དོན་དག་ཡོད་ནི་མ་རེད། དེ་ན་དོན་དག་འདི་ཆི་ཟིག་ཡོད་ནི་རེད་ཟེར་ན། ངི་ཆོ་གིས་ད་རིག་གི་བོད་གངས་ཅན་གྱི་ལྗོངས་ན་ཁ་རྩང་དེ་རིང་རིན་ཐང་དང་བྲལ་བའི་རིག་གནས་གི་ད་འདི་མོ་གི་ད་རིག་ཡིད་བཞིན་གྱི་ནོར་བུ་ཟིག་ཏུ་ཡོད་ཀྱི་འདི། མི་རང་རང་སོ་སོའི་ད་རིག་རང་གི་ཡང་ན་འདིའི་ད་རིག་ཆེ་བ་དང་ན་འདིའི་གོ་བ་ཐམས་ཅད་དུ་རང་གི་ཉམས་མྱོང་ད་རིག་གི་སྟེང་ནས་ན་རང་ང་གྲུབ་འབྲས་ཐོབ་དགོས་ཀྱི་འདི་ད་རིག་གི་དོན་དག་ཅིག་རེད། རང་ང་དེ་ལྟ་བུའི་གྲུབ་འབྲས་དེ་ཐོབ་ནས་བཟུང་སྟེ་དེ་གི་མ་འོངས་པའི་གནས་སྐབས་ན་རིགས་མཐུན་གྱི་གྲོགས་པོ་རྣམས་ལ་འདི་ཡང་ན་ད་རིག་གི་དེ་སྒོ་སྐུར་བྱས་ཁྱེར་འོང་ད་ཁོང་རྣམ་པ་ལ་ཡང་ཕན་པ་ཅུང་རེ་ཐེབས་ཀྱི་འོ་ནི། ད་བསམ་པ་རྣམ་པར་དག་པ་ཟིག་གི་སྒོ་གི་ཐོག་མའི་གནས་སྐབས་ན་ཡང་ནི་སློབ་སྦྱོང་བྱེད་རྒྱུ་དེ་འདི་གལ་ཆེ་གི་མ་གཏོགས་ཟེར་མིན་ན། ད་དེང་སང་རྒྱ་ནག་གི་ད་རིག་སློབ་མ་འགའ་ཟིག་གི་ད་རིག་སྦྱང་སྟངས་དེ་ཆི་ཟིག་རེད་ཟེར་ན། ཡིན་གཅིག་མིན་གཅིག་མེད་གི་ནི་གོ་གནས་ཟིག་ད་ན། ཡིན་གཅིག་མིན་གཅིག་མེད་གི་ནི་དེ་ནས་ཁོ་རང་ཚོ་ད་རིག་གི་ད་སྒོར་མོ་ཟིག་གི་ཆེད་རེད། ད་དེ་ཡིན་གྱི་ཅན་ཟིག་ཡིན་ན་ངོ་མ་ཡིན་མི་ཚེ་ཐུང་ཐུང་ཟིག་གི་རིང་ང་ཅིག་སྒོར་མོ་ཁྲི་ཚོ་ཆ་རེ་ཡོད་ནས་ཐང་མེད་ནས་ཐང་ད་ན། ད་དེ་ཡོད་ན་མྱི་ཟིག་འདུག་གི་དེ་འདོད་པ་ད་རིག་ཇེ་བས་ཇེ་ཆེ་ཡིན་ནི་རེད། དེ་ཡིན་ནས་བཟུང་སྟེ་དེ་གི་ཅིག་ཕན་པ་རྒྱ་ཆེ་བོ་ཟིག་དེ་ངས་བལྟས་ན་ད་རིག་འགྲུབ་ཡོང་རྒྱུ་མ་རེད་གོ། དེ་མོ་ད་རིག་བསམ་གི། དེ་ཡིན་དུས་ད་རིག་ཁྱེད་རྣམ་པ་ཚོ་ཡིན་ན་རང་རང་སོ་ད་རིག་སློབ་སྦྱོང་བྱེད་པའི་གནས་སྐབས་ན་ད་རིག་གཅིག་ཏུ་ཡིན་ན་ད་རིག་ང་ཆོ་གི་འདི་བོད་གི་ད་རིག་རིག་གནས་གི་རིན་ཐང་ད་ལྟ་དེ་རིང་ངས་ད་རིག་གཙོ་བོ་བརྗོད་བྱ་གཅིག་ཏུ་ཁྱེད་རྣམ་པ་ལ་ད་རིག་བོད་གི་རིག་གནས་གི་རིན་ཐང་དེ་ཆི་མོ་ཟིག་ཡིན་ནི་རེད། དེ་ད་རིག་ཁྱེད་རྣམ་པ་ལ་དྲི་བ་ཡིན། དེ་དྲི་བ་ཡིན་ནས་བཟུང་སྟེ་ཁྱེད་རྣམ་པས་རང་རང་སོའི་བསམ་བློ་ཐོངས། དེ་རིན་ཐང་ཡོད་ཚད་ཟིག་ཡིན་ན་ངེད་ཚོ་ཚང་མས་ཡང་ན་ད་རིག་དགེ་རྒན་ཡང་སློབ་མ་ཡང་མ་འོངས་གནས་སྐབས་ན་འདི་ད་རིག་དཔེ་ཟིག་བཞག་ན་ང་ཅག་གི་བོད་གི་འགའ་རེ་གི་ཟེར་ན་བྱུ་རུ་ཟེར་ནི་འདྲ་འདྲ། གཟི་ཟེར་ནི་འདྲ་འདྲ། ད་འདི་མོ་དེ་རིན་ཐང་ཅན་ན་འཇོག་ག། ད་འདི་རིན་ཐང་ཅན་ན་ཡིན་འཇོག་དུས་ཁྱིམ་ཚང་འདི་ཡིན་ན་ར་ན་འོ་ངེད་གི་བྱུ་རུ་དེ་བོར་འགྱོ་ནི་རེད། གཟི་དེ་བོར་འགྱོ་ནི་རེད་ཟེར་ཡི་ད་ན་ཁྱིམ་གི་སྒམ་གི་ནང་ང་དེ་དེའི་འཕྲོ་གི་དེ་ད་རིག་གི་ཅིག་ཀྱག་ཀྱིག་གི་ད་རིག་དོ་སྣང་ཆེ་བོ་ཁྱེར་འོང་སྲུང་སྐྱོབ་བྱེད་རྒྱུ་དེ་མོ་ཡོད་ནི་རེད། ད་དེ་མོ་ཟིག་རེད། ད་ན་རང་ཁུར་གི་ནི་འདི་ཤེས་ཡང་ཆོག་དང་མ་ཤེས་ཡང་ཆོག་རྒྱུ་གི་དེ་ལྟ་བུའི་ཤེས་བྱ་ཟིག་དེ་རེད། དེའི་ད་རིག་གི་སྟེང་བསམ་བློ་ད་རིག་གཅིག་བཏང་དགོས། ད་རིག་བོད་གི་རིག་གནས་གི་རིན་ཐང་གི་ཐད་ད། དེ་ནས་ཡིན་ན་ད་ད་རིག་བོད་གི་རིག་གནས་གི་རིན་ཐང་འདི་མི་ཤེས་དག་གི་དེང་སང་ད་རིག་གི་དགེ་རྒན་ཡང་ན་ད་ཅིག་སྤྱོད་ཚུལ་མི་བཟང་དག་ཇེ་མང་མང་ཟིག་དེ་ཡོད་ནི་རེད། ད་དེ་ཚོ་ཡིན་ན་དངོས་གནས་གི་ཆི་ཟེར་དགོས་འགྲོ། བོད་གི་ད་རིག་གི་སློབ་ཆུང་བ་ཡིན་ན་འདྲ་གི་སློབ་འབྲིང་བ་ཡིན་ན་འདྲ་གི་རིག་གནས་པ་མང་བོ་ཟིག་གི་གོ་སྐབས་བཀག་བཞག་ནི་རེད། དེ་ཡིན་ན་ད་རིག་ལོ་རྒྱུས་ཀྱི་སྟེང་གི་ཡང་ན་ནག་ཉེས་ཆེན་པོ་གི་མི་ཟིག་རེད་བསམ་གྱི་ད་རིག་བསམ་ཚུལ་ཡོད། དེང་སང་འགའ་རེ་གི་ཟེར་ནས་ན་ད་དགེ་རྒན་ཆ་ག་གི་ད་རིག་ཁོང་རིག་ཆ་གི་ཆང་འཐུང་དང་འཐེན། དེ་ནས་ད་རིག་སློབ་མ་ཐམས་ཅད་དུ་ཡར་སློབ་ཁང་ནང་བརྒྱབ་བཞག་གི་ཁྱེར་འོང་ད་ན་ད་དེའི་འཕྲོ་ད་རིག་རང་གི་ད་རིག་གཏན་ནས་ལྟ་རྟོག་ཙམ་ཡང་མི་བྱེད་དག་དེ་མོ་ཡོད་གི་ཟེར་འདྲེ། ན་ནིང་འགའ་རེ་གི་ད་ངས་དེབ་ཟིག་རིག་ག་དེའི་དེབ་དེའི་ནང་ན་ཆི་ཟིག་ཡོད་གི་ཟེར་ནས་ན་ད་རིག་ས་ཆ་གང་རུང་ཟིག་གི་ད་རིག་ཁོང་གི་ད་རིག་དགེ་རྒན་དེ་དེ་གི་སློབ་མ་ཐམས་ཅད་སུ་ར་ཁྱེར་ཏེ་ཁྱེར་འོང་ད་འཛིན་ཁ་གཏུག་ནི་རེད་ཟེར་ནས། ད་འཛིན་ཁ་གཏུག་གི་ད་ནི་རྨས་ཡི་ག་བཞག་ད་འདི་ཆེ་གི་རྨས་ཡི་ཧ་ཡི་གི་ནི་ཀྱག་ཀྱི་ཡི་ཧ་རེད་ཟེར་ཡི་ད་ནི་ད་ཁིར་གི་ཧབ་ཀྱག་བྱས་ཡི་ད་ནི་དུ་བ་རུང་ཟིག་འཐེན་ཞོར་ར་ནི་ད་འདི་འདི་བར་དགོས་ཐ་འདི་བར་དགོས་ཐ་ཟེར་ཡི་ད་ནི་ཁོང་རིག་ཆ་ག་ད་རིག་རྒྱུན་དུ་ཡང་ནི་སློབ་མ་ཐམས་ཅད་ད་རྡུང་རྡེག་བྱེད་ཀྱི་ད་རྨས་བྱེད་ཀྱི་ད་དེ་ད་རིག་རྩོམ་ནི་རེད་ཟེར། ད་ཁོའི་ལམ་ཁོའི་མདུན་ན་ད་རིག་ངོ་མ་ཡོང་ནི་དངོས་སུ་བརྒྱུད་ནས་སློབ་མ་60་ལྷག་ཟིག་ག་གི་ཟེར། སློབ་མ་60་ལྷག་ཟིག་ག་གི་ད་དེའི་ནང་ན་བོད་སྐད་རྒྱག་ཤེས་བདག་གཅིག་མ་གི་ཟེར། བོད་སྐད་རྒྱག་ཤེས་བདག་མ་གི། བོད་ཡིག་འབྲི་ཤེས་བདག་དེ་འཁྱག་ག་འཁྱོག་ག་སྡུག་ཧོ་རེ་འབྲི་ཤེས་གི་ཟེར་རེད། ད་དེ་ཡིན་དུས་རྒྱ་ཡིག་གི་ཐད་གི་སློབ་སྦྱོང་ཟིག་བྱས་ནས་ན་ཡང་ད་རིག་གི་དེ་འགྲིག་ནི་རེད། ད་ན་རྒྱ་ཡིག་གི་ཡང་སློབ་ཁྲིད་ཡག་པ་ད་རིག་གི་བྱས་མེད་གི་ཟེར་རེད། ད་དེ་ཡིན་དུས་ཁ་རྩང་དེ་རིང་ཡང་ང་ཚོ་གི་ས་ཆ་གང་དང་གང་ཡིན་ན་ར་ན་སྤྱིར་ན་ད་རིག་གི་ད་ཅིག་བཀྲ་ཤིས་པ་ཡོད་ཚ་ན་སྣ་ནག་མ་ཡོད་ཟེར་ཡི་ད་ན་དབུ་མ་འཇུག་པའི་སྐབས་ན་ད་རིག་བཤད་ཡོད་ནི་རེད། ཅིག་བཟང་བོ་ཟིག་ཡོད་ཚ་ད་ན་ངན་པ་ཡང་ཡོད་ནི་རེད། ང་ཚོ་གི་འཛིན་གྲྭ་གཅིག་གི་ནང་ན་སློབ་མ་ད་རིག་སྦྱངས་འབྲས་ཡག་པ་ཅན་གི་ཡང་ན་ཉུང་ཤས་ཟིག་དེ་ཡོད་ནི་རེད། སྦྱངས་འབྲས་སྡུག་པོ་ཅན་གི་ཡང་ད་རིག་གི་མང་བོ་ཟིག་དེ་ཡོད་ནི་རེད། གང་ན་ཡང་ན་ད་རིག་གི་མྱི་ཡག་པ་དང་ནི་བཙོག་པ་དེ་འདྲ་མ་ཡིན་ནི་རེད། ད་ནི་ད་དེའི་ནང་ན་ཡང་ན་ཧ་ལས་གཅིག་གི་ད་རིག་གི་མི་རིགས་ལ་གནོད་ཚབས་དང་ནི་རིག་གནས་ལ་ད་རིག་གི་གཏོར་བཤིག་ཆེན་པོ་གཏོང་མཁན་གི་ཡང་ན་ད་དགེ་རྒན་ཡང་དེ་ལྟ་བུ་ཡོད་ནི་རེད། ད་དེ་ལྟ་བུའི་དགེ་རྒན་དེ་ནི་ཅིག་དངོས་གནས་དྲང་གནས་གི་འདི་ན་སློབ་གསོ་གི་ད་རིག་གི་ཕྱོགས་ནས་ཡིན་ན་འདྲ་གི། དེ་ནས་ད་འདི་ན་ད་རིག་སློབ་གྲྭ་གི་ནང་ཡིན་ན་འདྲ་གི། འདི་མོ་ན་རྒྱུན་དུ་ཡོད་ཀྱི་ཅན་ཟིག་ན་དེ་ད་རིག་གི་ངས་བལྟས་ན་ཡག་པ་ཡོད་ཀྱི་མ་རེད་བསམ་གི། དེ་སློབ་མ་ཡང་བཟང་ད་རིག་གི་གཅིག་ག་མི་རྩོབ་ནས་དེ་ང་ན་ཏག་ཏག་རྩོད་གཏོང་ནི་དེ་ཡག་པ་ཡོད་ཀྱི་མ་རེད། དེ་ཡིན་དུས་དེ་གི་མ་འོངས་གནས་སྐབས་ན་ ཡང་ན་དེ་ལྟ་བུའི་དགེ་རྒན་འདིས་ད་རེས་དོགས་ཟོན་བྱེད་རྒྱུ་དེ་ཧ་ལས་ཀྱི་གི་ད་རེས་གི་རེ་བ་ཡིན། དེ་འདི་ང་ཚོའི་ད་རེས་སློབ་མ་ཡིན་ན་འདྲ། ང་ཚོའི་ད་རེས་གི་ཅིག་མཐོང་རྒྱུ་མྱོང་རྒྱུ་གི་དགེ་རྒན་ཚོ་ཡིན་ན་ངོ་མ་ཅང་གི་ཡང་དེ་མོ་ཟིག་ད་སྔ་ཡིན་ན་ང་ཐུག་ག་མ་མྱོང་། རིག་ག་མ་མྱོང་། དེ་གི་ཅིག་ངི་ཆ་གི་ད་རེས་འབྲེལ་ཡོད་གི་ཅིག་དགེ་རྒན་འདི་ཚོ་ཐམས་ཅད་ཀྱིས་ན་ད་རང་རང་སོ་སོ་ཅིག་ལྷག་བསམ་ད་རེས་གི་ཅིག་ཡོད་དོ་ཅོག་སྟོན་ནས་ཁྱེར་ཡོང་བ་ད་སློབ་མ་ལ་ཕན་པ་རྒྱ་ཆེན་པོ་སྒྲུབ་ཐལ་བསམ་གྱི་བོ་གི་ད་རེས་གི་དེ་ངེས་ཤེས་ཡང་ནི་ཡོད། ད་མ་འོངས་གནས་སྐབས་ན་དེ་ལྟ་བུའི་ད་རེས་ཡིད་ཆེས་ཡང་ད་རེས་ཡོད། དེ་དེ་ཡིན་དུས་ད་རེས་གཅིག་དེ་དེ་རང་ཡིན་ན་ར་ནི་སློབ་མ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། རང་ངོས་གི་ནས་ནི་ཆི་ཟེར་དགོས་འགྲོ། ད་ད་རེས་གི་རིག་གནས་གི་རིན་ཐང་གི་ལྟ་བ་འདི་ད་རེས་གི་ཚང་མས་ད་རེས་བསམ་བློ་ཟིག་བཏང་རོགས་གྱིས། དེ་ད་རེས་གི་དོན་དག་གཅིག་ཡིན། དེ་ནས་དོན་དག་གཉིས་པའི་གནས་སྐབས་ན་ད་དེ་རིང་ང་ཆ་གི་ད་རེས་གི་ནང་ཆོས་ཀྱི་སྐོར་གི་དེ་གི་ངོ་སྤྲོད་བསྡུས་པ་ཟིག་ཡེ། ནང་ཆོས་ཀྱི་ཐད་གི་ངོ་སྤྲོད་བསྡུས་པ་ཟིག་བྱེད་དགོས་རྒྱུ་ཆི་རེད་ཟེར་ན། ང་ཆ་ག་བོད་པ་ཟིག་ཡིན་ནས་བཟུང་སྟེ་བོད་ཀྱི་རིག་གནས་དེ་ཆོས་དང་ད་རེས་གི་འབྲལ་ཐབས་མེད་པ་འབྲལ་ཐབས་མེད་པ་ཟིག་ཡིན་ནི་རེད། དཔེར་ན་ད་རེས་གི་ཆུ་དང་ནི་ཆུའི་ད་རེས་རླན་བཞིན་དུ་ནི་འབྲལ་བ་གཏན་ནས་མེད་པ་ཟིག་ཡིན་ནི་རེད། ཡིན་ནི་རེད། ད་ནི་ཁ་སང་དེ་རིང་ད་རེས་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ་གི་ནང་ཆོས་དེ་ད་རེས་ཤེས་བདག་དེ་ཧ་ལས་ཀྱི་གི་དཀོན་མོ་རེད། ཅིག་ཧ་ལས་ཀྱི་གི་དཀོན་མོ་རེད། ང་ཆ་གི་ཕ་མ་ཨ་ཡེ་ཨ་མྱེས་ཟེར་ཆོག་གི་དེ་གི་མི་ཚོ་ཡིན་ན་ཆི་མོ་ཡིན་ནི་རེད་ཟེར་ན། བླ་མ་དཀོན་མཆོག་གསུམ་མ་ཧ་ལས་ཀྱི་གི་དད་པ་ཡོད་ཚ་ཡིན་ནི་རེད། དག་སྣང་ཡོད་ཚ་ཡིན་ནི་རེད། སེམས་ཅན་ཐམས་ཅད་ད་རེས་སྙིང་རྗེ་དང་ལྡན་པ་དེ་མོ་ཟིག་ཡིན་ནི་རེད། ཡིན་ན་ཡང་ནི་ད་དུས་རབས་འདི་ཐོག་ནས་ཁྱེར་ཡོང་དུས། འདི་སློབ་མ་ཚོ་ཡིན་ན་ད་དཀོན་མཆོག་གསུམ་མ་དད་ནི་རེད་ཟེར་བཞག་ན་ཅིག་ཕལ་ཆེར་ཁི་ཅི་རེ་དད་ནས་ཐང་ད་ནི། ཡིན་ན་ཡང་ནི་ཅིག་དཀོན་མཆོག་གསུམ་གང་རེད་ཟེར་བཞག་ན་ད་དཀོན་མཆོག་གསུམ་ཡང་ད་རེས་གི་མི་ཤེས་བདག་མང་བོ་ཟིག་རེད། དེ་འདི་ང་ཆ་གི་ཞིང་པ་དང་འབྲོག་པ་ཆ་གི་ནང་ན་དཀོན་མཆོག་གསུམ་ཕལ་ཆེ་བ་དེ་ཤེས་ནི་རེད། ཕལ་ཆེ་བ་དེ་མ་ཤེས་བཞག་ན་ར་ན་ད་བླ་མ་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་གསུམ། ཆོས་དཀོན་མཆོག་གསུམ། དགེ་འདུན་དཀོན་མཆོག་གསུམ་ཟེར་ཡི་ཁྱེར་འོང་ད་ན་ཁོང་རིགས་ཆ་གི་ད་རེས་གི་དེ་དད་པ་ད་རེས་གི་ཧ་ལས་ཀྱི་གི་ད་རེས་ཚང་མ་ལ་ཡོད་ནི་རེད། དེ་ཡིན་དུས་ཐོག་མར་ད་རེས་སློབ་མ་ཚོ་ཡིན་ན་ར་ན་ཁྱེད་རྣམ་པ་ལ་ད་རེས་གི་ངོ་སྤྲོད་བྱེད་རྒྱུ་དེ་དེ་གི་ཆོས་གི་གོ་བ་ཁི་ཅི་ཟིག་ཏུ་ཡོད་དགོས་གི། ད་རེས་ཆོས་གི་གོ་བ་ཁི་ཅི་ཟིག་ཏུ་མེད་འཇོག་རྒྱུ་ཙིག་ཡིན་ན་ཁ་རྩང་དེ་རིང་ཡང་ན་ད་རེས་གི་རིག་གནས་པ་ད་མང་བོ་ད་རེས་གི་བོད་གི་ནང་ན་ཡང་འབུད་གོ་འདྲེ། བོད་གི་ནང་ན་རིག་གནས་པ་མང་བོ་འབུད་གོ་འདྲེ། ད་ཆུང་ཆུང་ཡིན་དུས་གི་ཆོས་གི་གོ་བ་དེ་མེད་ནོ་རྒྱུ་རྐྱེན་གི་དེ་གི་ད་ཡར་ཆེ་ཁྱེར་འོང་དེ་སངས་རྒྱས་མི་བདེན། ཆོས་མི་བདེན། དགེ་འདུན་མི་བདེན་ཟེར་ཡི་ད་ལོག་ལྟ་ཅན་མང་བོ་ད་རེས་གི་བྱུང་ནི་རེད། ད་དེ་ལོག་ལྟ་ཅན་དེ་ཆ་གི་ལྟ་བ་དེ་ད་རེས་གི་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ད་རེས་གི་ཁོང་རིགས་ཆ་གི་རྒྱུ་མཚན་མ་ཤེས་ནི་ཟིག་གི་ཡིན་ནི་རེད་ཟེར་མ། རྒྱུ་མཚན་ད་རེས་གི་ཤེས་ཡི་ད་ནི་རྒྱུ་མཚན་རྣམ་དག་གི་སྒོ་གི་ནས་ནི་ཅིག་སངས་རྒྱས་ཆོས་དང་དགེ་འདུན་ལ་ད་རེས་གི་དངོས་གནས་གི་ཅིག་དངོས་གནས་རྣལ་མ་ཟེར་དགོས་ན་ར་འདྲ་གི། དེ་འཕྲོ་རྒྱུ་མཚན་རྣམ་དག་གི་སྒོ་གི་མར་དགག་ཐུབ་ཡོད་ཟེར་ན་དེ་ཆ་གི་དགག་ཐུབ་ཡོད་ནི་མ་རེད། དེ་འདི་ད་ངས་ང་རང་གི་བསམ་ཚུལ་ཅིག་ཡིན་ན་ཁྱེད་ཅག་གི་བོད་གི་སློབ་མ་ཚོ་ཡིན་ན་ར་ནི་སྤྱིར་ན་ཁ་རྩང་དེ་རིང་རིག་གནས་སྦྱང་རྒྱུ་དེ་ཧ་ལས་ཀྱི་གལ་ཆེ་གི། རིག་གནས་སྦྱང་རྒྱུ་དེ་གལ་ཆེ་གི། ད་དེའི་ནང་གི་ཡང་ན་ཆོས་གི་གོ་རྟོགས་ཁི་ཅི་ཟིག་ཡོད་དགོས། ཆོས་གི་གོ་རྟོགས་ཟིག་དེ་བདེ་གི་མེད་ནི་ཡིན་ན་ད་ཁྱོད་རིག་གནས་ཅན་དེ་བས་ནི་བོད་ཡིན་ཞིང་ཆེན་གི་ད་རེས་གི་ཞིང་གཙོ་ཟིག་གི་གྱུར་སོང་ནི་ཡིན་ན་འདྲ་གི། མིན་ནི་ང་ཆ་གི་རང་སྐྱོང་ཁུལ་དང་རྫོང་ལ་སོགས་པ་གི་ནས་ནི་ད་འགོ་ཁྲིད་ཀྱི་ན་འགོ་ཁྲིད་དེ་མཐོ་མེད་ནོ་གྱུར་སོང་ནི་ཡིན་ན་འདྲ། མིན་ནི་དེང་སང་ད་རེས་གི་ཁེ་ལས་བ་གི་ནི་ཧ་ལས་ཀྱི་གི་ད་རེས་གི་ཚོང་བ་ཆེན་པོ་ད་ཉིན་རེ་བཞིན་དུ་སྒོར་མོ་ད་རེས་འབུམ་ཐེར་མང་བོ་ཁྲི་ཚོ་མང་བོ་གི་དབང་སྒོ་ཡོད་ཚ། དེ་གི་ཁྱིམ་ནང་ཡིན་ན་ཅིག་ཁང་བ་ད་རེས་གི་སྤྲོ་ཁང་མང་བོ་དང་རླངས་འཁོར་མང་བོ་ཡོད་ཚ་གི་ཆ་རྐྱེན་ཀྱག་ཀྱི་རྒྱ་ཆེན་པོ་ཡིན་འཇོག་གི་ཅན་ཟིག་ཡིན་ན་ད་ཆོས་གི་གོ་རྟོགས་ཅིག་ཅིག་བ་ཟིག་མེད་ཀྱི་ཅན་ཟིག་ཡིན་ན་ད་དེ་ངས་བལྟས་ན་ད་རེས་གི་བོད་གི་ཅིག་མྱིང་མི་ཐོགས་གི་བསམ་གི། གལ་ཏེ་ད་རེས་གི་དེ་བོད་པ་ཟིག་ཡིན་འཇོག་གི་ཅན་ཟིག་ཡིན་ན་དེའི་མི་རིགས་དང་ན་དེའི་ད་རེས་གི་རང་གི་ཡུལ་ཁམས་དང་ན་དེ་མ་ཡིན་པ་གི་ནས་ན་ཡུལ་ཕྱོགས་གང་དང་གང་ད་ཅིག་རྒྱ་ཆེ་བོ་གི་འགྲོ་བ་སེམས་ཅན་ཐམས་ཅད་དང་ནི་རྒྱལ་ཁབ་སོ་སོ་གི་མི་ཐམས་ཅད་ཕན་པ་ད་ག་ན་ད་གང་ན་ཟིག་དེང་སང་རྒྱ་ནག་གི་ད་རེས་རྒྱ་ཆ་གི་ནང་ཡིན་ན་འདྲ་གི། ཕྱི་རྒྱལ་གི་ཨ་མི་རི་ཀ་ལ་སོགས་པ་གི་ནང་ན་ཧ་ལས་ཀྱི་གི་ད་རེས་ཕྱུག་པོ་མང་ཡོད་འདྲེ། ང་ཆ་གི་ད་རེས་གི་འབྲོག་པ་ཟིག་ག་གཅིག་ཚང་ད་རེས་གི་ཟོག་100་ཐམ་པ་ཡ་ཁག་གཅིག་གི་ཕྱུག་གི་ཧ་ཟིག་ལས་གི་ཡ། ད་དུ་ཚང་ད་རེས་གི་འབྲུ་དོ་ཚིགས་25 35་བཞོ་སྟོན་རྒྱུ་འདྲེ་ཟིག་ང་འདྲ་ས་ཆ་ཡིན་ན་ད་རེས་གི་ད་ས་ཆ་ད་རེས་གི་སྐྱོ་མོ་ར། དཔེར་ན་ཧུ་ན་མཛོ་དགེ་འདྲ་འདྲ་དེ་གི་རྨེ་བ་འདྲ་འདྲ་དེ་མོ་ཡོད་ནི་ཡིན་ན་ད་ཅིག་ད་རེས་གཅིག་ཚང་འབྲུ་100་ཐམ་པ་བཞོ་རྒྱག་གི་ཟིག་ཁྱེར་འོང་དུས་འབྲུ་ཉུང་ཤས་ཟིག་ག་བརྩི་ནི་རེད། ད་དུ་ཚང་འབྲུ་500་བཞོ་རྒྱག་གི་ཟིག་ད་དུ་ཚང་གི་ཅིག་དཀའ་གི་དུ་ཚང་ཕྱུག་ཕྱུག་རེད་ཟེར་ཡི་ད་ནི་ཁོང་རིགས་ཆ་གི་ར་ནི་ད་ཤི་གི་ཧྲ་གི་གོ་ཟིག་ཁ་ཡི་བཟོ་ཅིག་ཤི་གི་ཧྲ་མོ་ཟིག་ག་འཇོག་ནི་རེད། ཤི་གི་ཧྲ་གི་ཟེར་ན་གོ། ད་ང་ཆ་གི་ད་རེས་ས་ཆ་གི་ད་རེས་ས་ཆ་སྐྱོ་བོ་ཡིན་ནི་རེད། དེ་ནས་བཟུང་སྟེ་ཅིག་ཕྱུག་པོ་ཟིག་ཡིན་ན་ར་ནི་ཧ་ལས་ཅིག་གི་ཡིན་སྣང་སྐྱེ་ནི་རེད། ད་ནི་ད་དེ་མོ་ཆ་གི་ཡིན་མ་ཡིན་ཅིག་ག་མེད་བསམ་གི། ངས་བལྟས་ནི་ཡིན་ན་ཁྱོད་ཤེས་ཡོན་ཅན་གི་སོང་ནི་འདྲ་ཕྱུག་པོ་གི་སོང་ནི་ཡིན་ན་ར་འདྲ་གི། ཆོས་གི་ལྟ་བ་ཅིག་ཅིག་ག་མེད་ཀྱི་ཅན་ཟིག་ཡིན་ན་དོན་དག་ཆེན་པོ་ཟིག་ད་མེད་གི། དེ་ཡིན་དུས་ཁྱེད་ཆ་ག་ད་རེས་གི་འདི་ན་ད་ཞ་ཞི་ཆུང་ཆུང་ཆ་ག་ཡིན་ན་ར་འདྲ་གི། ད་དགེ་རྒན་རྣམ་པ་ཚོ་ད་འདི་ཅིག་མི་ཤེས་ཀྱི་ཟིག་གོ་ནི་མ་རེད། ད་ནི་ཡིན་ན་ཡང་ན་སློབ་མ་རྣམ་པ་ར་ཧ་ཆོག་གི་ད་རེས་གི་རྒྱལ་ཁབ་གི་འདི་སློབ་སྦྱོང་ཟེར་དགོས་ན་འདྲ་གི། སློབ་དེབ་གི་གཞིར་བྱས་ཁྱེར་འོང་ད་ནི་ཆོས་ ཟེར་དགོས་ན་འདྲ་གི། ང་ཆ་གི་བོད་གི་རིག་གནས་ཡིན་ནི་རེད། ད་འདི་ཅིག་ཆོས་ཟེར་ཁེ་ར་བྲལ་གི་མ་བསྡད་ན་ཡང་ན་རྒྱལ་ཁབ་གི་ཁྲིམས་དང་མཐུན་མི་མཐུན་ཡིན་དང་ཆོས་བྱ་དཀའ་གི་ཅང་ཟེར་གི་འདུག་དགོས་ནི་མ་རེད། སྤྱིར་ན་ཡང་ན་ད་རེས་ཆོས་ནི་ཤེས་བྱ་ལམ་དང་ནི། མྱང་འདས་དང་ཡུལ་གྱི་ཡུལ་ཟེར་རྣམ་བཤད་རིག་པ་ལ་སོགས་པའི་སྐབས་ན་དོན་ཚན་10་ཅིག་གི་བཤད་ཡོད་ནི་རེད། དེ་ཡིན་ནས་བཟུང་སྟེ་ཁྱེད་རང་དེ་ཆོས་ཟེར་གི་འདུག་ཀྱི་དེ་གོ་བ་རྒྱ་ཆེན་པོ་ཟིག་གི་སྒོ་གི་ལག་ན་ཆོག་རྒྱུ་ཟིག་རེད། དེ་དེ་ཡིན་དུས་ད་རེས་གི་ཆོས་གི་གོ་བ་ཁི་ཆེ་ཟིག་དེ་ཡོད་དགོས་གི་མ་གཏོགས་ཟེར་མིན་ན་ཅིག་མི་རེད་གི། དེ་ཡིན་ན་ད་དེ་རིང་ཡིན་ན་ཁྱེད་རྣམ་པ་ཚོ་དེ་གི་ཚང་མ་ལ་དེ་གི་སྐྱབས་འགྲོ། དེ་གི་ཆོས་གི་གཙོ་བོ་དེ་ད་རེས་སྐྱབས་འགྲོ་ཟེར་ནི་རེད། གོ་ག། ད་དེ་གི་སྐྱབས་འགྲོ་གི་དེ་གི་གོ་བ་ད་རེས་བསྡུས་པ་ཟིག་ཏུ་བཤད་རྒྱུ་ཡིན། དེ་འདི་སྐྱབས་འགྲོ་དེ་སྔོན་ན་གོང་དེ་གི་བླ་མ་དང་སངས་རྒྱས་དང་ཆོས་དགེ་འདུན། ད་དེ་བཞི་བོ་དེ་མྱིང་ང་ད་རེས་གི་དེ་གི་སྐྱབས་སུ་འགྲོ་བའི་ཡུལ་ཟེར་ནི་རེད། དེ་གི་སྐྱབས་འགྲོ་གི་ཡུལ་བླ་མ་དང་སངས་རྒྱས་ཆོས་དགེ་འདུན། དེ་ཆ་ག་ད་ད་རེས་གི་སྐྱབས་འགྲོ་གི་ད་རེས་ཡུལ་ཟེར་ནི་རེད། དེ་ཡིན་དུས་ད་རེས་གི་ད་སྐྱབས་སུ་འགྲོ་དགོས་ནི་ཡིན་ན་ཐོག་མར་དད་པ་དེ་ཡོད་དགོས་ནི་རེད། དད་པ་གོ་ག། དད་པ་དེ་གི་མེད་ས་ཟིག་ཡིན་ན་ད་ཅིག་སྐྱབས་འགྲོ་ད་རེས་འགྱོ་ནི་མ་རེད། བླ་མ་སངས་རྒྱས་ཆོས་ཆ་ག་ལ་ད་རེས་སྐྱབས་སུ་འགྲོ་ནི་མ་རེད། ང་ཆ་ག་སློབ་མ་ཆ་ག་ཡིན་ན་ར་ན་ད་དེ་རིང་ངས་དེ་རིགས་ཁྱེད་རང་དེ་འགའ་རེ་ད་ཅིག་དད་པ་ཟིག་ལ་ཡོད་ཚ་མ་ཁུ་གོ་བསམ་གྱི་ན་འདྲ། ཧ་ར་བལྟས་བཞག་དུས་ཅིག་སྙིགས་རྩ་ཡིན་ན་འདྲ་གི། དེ་གི་སོ་ཡིན་ན་འདྲ་གི། ཞལ་ངོ་གི་འཛུམ་དང་གང་ཐད་གི་དེ་ན་ར་ན་འདི་ལ་ད་རེས་བུ་དར་གོ་ཚ་ཡག་གི་ཟེར་མིན་ན་དད་པ་ད་ཡོད་ཚ་མ་བསམ་གྱི་ན་འདྲ། ཧ་ར་བལྟས་ན་དེ་མོ་ཡང་ཡག་གི། ད་འགའ་རེ་གི་དེ་ཁྱེད་རང་དེ་གང་གི་ཐད་གི་ཡིན་ན་ར་ན་ཅིག་རབ་ཏུ་བྱུང་བ་རེད། བླ་མ་སངས་རྒྱས་ཆོས་དཀོན་མཆོག་ཟེར་བ་ཅིག་དད་པ་ཡོད་ཚ་གོ་བསམ་གྱི་ནི་རེད། དེ་མོ་ཡོད་ནི་རེད། སྤྱིར་ན་དད་པ་དེ་ཡོད་དགོས་ཀྱི་ཡིན་ནི་རེད། བོད་ཟེར་གི་འདུག་གི་དེ་དེ་གི་ད་འདི་དོ་དེ་གི་ཁོང་གི་ཡང་ན་གསུང་གི་ཡོད་ནི་རེད། དེ་གི་བོད་དེ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཟིག་ཆི་ཡོད་ཟེར་ན་གཅིག་ཏུ་དད་པ་དང་ད་རེས་ཡོད་ཟེར་ནི་རེད། གཉིས་དུ་སྙིང་རྗེ་ཡོད་ད་རེས་གསུང་བ་ནི་རེད། གོ་ག། དད་པ་ཡོད་ཀྱི་ད་སྙིང་རྗེ་ཡོད་ཀྱི་ད་བོད་གི་ད་རེས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་རེད་ཟེར་གི། ད་ན་ད་བླ་མ་གོང་མ་རྣམས་དང་དེང་སང་བཞུགས་ཡོད་པ་དང་གྲོངས་ཚང་ནས་བླ་མ་མང་བོ་ཟིག་གི་ནས་ན་བོད་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དུ་ད་རེས་དད་པ་དང་སྙིང་རྗེ་འཇོག་གོ་རེད། རེད། ད་ནི་ངེད་ཚོ་ཚང་མ་ལ་འགའ་རེ་འགའ་རེ་ད་དེང་སང་ད་ཁོར་ཡུག་གི་རྐྱེན་རེད། ཁོར་ཡུག་གི་ཁ་ཆ་ཞོག་ད་ནི་དེང་སང་ཆ་གི་ད་རེས་གི་ད་ཕལ་ཆེ་བ་ད་རྒྱ་གྲོང་གི་སློབ་གྲྭ་ཐམས་ཅད་གི་ནང་ན་དད་པ་གི་ད་རེས་གི་ཡུལ་གྱི་ཡོད་ནི་མ་རེད། དེའི་འཕྲོ་ད་རེས་གི་གྲོགས་པོ་གི་རྐྱེན་རེད། གྲོགས་པོ་ཚོ་ཡིན་ན་ཁྱེད་རྣམ་པ་ད་རེས་གི་བྱིས་གསོ་ཁང་ནས་བཟུང་སློབ་ཆུང་ནས་སློབ་འབྲིང་སློབ་གྲྭ་ཆེ་བ་གི་བར་དུ་ན་དད་པ་ཅན་གི་མི་ཕལ་ཆེ་བ་ཟིག་ག་ཐུག་ཏོ་གི་མ་རེད། ད་ཕལ་ཆེ་བ་དུ་སློབ་གྲོགས་ཚོ་ཡིན་ན་ར་ནི་དད་པ་མེད་ཚ་མང་པོ་ཡོད་རེད། དད་པ་མེད་པ་ཁྱད་པར་དུ་ཡང་ན་རྒྱ་གི་རིགས་འདྲ་འདྲ་འདི་ཚོ་ཡིན་ན་ཅང་དད་པ་ཟེར་འདུག་ཀྱི་ཟིག་ཡོད་ནི་མ་རེད། སངས་རྒྱས་ཀྱི་སྐུ་ཟིག་འདི་འདི་མཚམས་གི་བཞག་ད་ན་ར་གཅིག་གཅིག་ག་ད་རང་ཁུར་གི་ས་ལོག་ཟིག་བཞག་པ་འདི་འདྲ་ཟིག་ཡིན་ནི་རེད། ང་ཆ་ག་བོད་པ་ཟིག་ཡིན་ན་འོ་འདི་སྐུ་རེད་ནི་འདི་སྟེང་སྒོམ་ཉན་ནི་མ་རེད། འདི་ད་རེས་གི་མར་ལྕག་ཉན་ནི་མ་རེད། རུང་ནི་མ་རེད་བོ་ཟེར་གྱི་དེ་མོ་ཟིག་ཡོད་ནི་རེད། ད་དེང་སང་ད་རེས་གི་ཕ་མ་ཆ་ག་བོད་ཀྱི་ནི་དེ་གི་མོ་ན་རྒྱ་ཡི་ར་མར་སློབ་སྦྱོང་སོང་ནི་དེ་མོ་ཡིན་ན་ར་ད་དེ་ཆ་གི་འདི་ཞིག་ཡག་གི། ནང་ནང་བཞིན་ན་ཡིན་ན་ར་ནི་ང་ཆ་གི་ད་རེས་གི་ཕ་མ་ཆ་ག་བོད་རྣམ་དག་རེད། རེད། ད་ནི་ད་རེས་གི་ཞ་ཞི་མོ་ན་ད་རེས་གི་འདི་ཁྲིན་ཏུའུ་གི་རྒྱ་གི་ད་རེས་སློབ་གྲྭ་སོང་། རྒྱ་གི་སློབ་གྲྭ་ཆེན་མོ་བཏོན་ནས་ཡར་ཐོན་ཐལ། ཡར་ཐོན་ནས་ཁྱེད་རང་འདི་ད་ངའི་རིག་ག་ད་རེས་གི་དེ་འགམ་ན་ད་རེས་གི་ཡི་གེ་སངས་རྒྱས་གི་ད་རེས་གི་ཆོས་གི་ཡི་གེ་བསྟན་པ་ཟིག་བཞག་གི། ད་ཡི་གེ་བསྟན་པ་གི་སྟེང་ན་ཧ་ར་ད་རེས་གི་ལྡང་ཡོད་ཐལ། དེ་ལྟ་ཡིན་ན་ར་ནི་རྫ་ངས་ཟིག་འདི་སྟེང་ཧྲོ་ཉན་ནི་མ་རོ་ཟེར་ནས་འདི་ཆི་ག་རེད། 为什么不能踩啊？为什么不能踩 ཟེར་ཁོས་ངོ་སི་ར་ཅིག་ད་རེས་ད་རྣམ་འགྱུར་འདྲ་མི་འདྲ་གི་ད་རེས་དེའི་སྟེང་ཧྲོ་ཉན་ནི་རེད། ཅང་པོ་གི་ད་རེས་ཚིག་ཟིག་ཡིན་གྱི་བཤད་ན་བོད་པ་ངོ་མ་རེད། ད་བོད་སྐད་ཀྱང་ཁྲ་ལང་ཁྲ་ལ་བས་མི་ཤེས་ཀྱི་འདྲ་འདྲ། ད་དེ་མོ་གི་ཡིད་སྐྱོ་བའི་ད་རེས་རྣམ་པ་མང་པོ་ཟིག་ད་རེས་གི་ཁ་སང་དེ་རིང་ད་རེས་གི་འབྱུང་རྒྱུ་ཡག་གི། དེ་ཡིན་ནས་བཟུང་སྟེ་ཐོག་མར་ངས་ཁྱེད་རྣམ་པ་ད་རེས་གི་དད་པ། དད་པ་དེ་ལ་གསུམ་ཡོད་ནི་རེད། དང་བའི་དད་པ་དང་། དེ་རེས་འདོད་པའི་དད་པ། ཡིད་ཆེས་པའི་དད་པ་ཟེར་ཡི་ད་ནི་དད་པ་ད་རེས་གསུམ་བྱ་ནི་རེད། དང་བ། དང་བ་ཟེར་གྱི་དེ་དང་པོ་སྔོན་ན་གོང་བ་ད་རེས་གི་ཅིག་སེམས་མ། དཔེར་ན་དགོན་པ་ཟིག་གི་ནང་ཐོན་ན་འདྲ། བླ་མ་ཟིག་རིག་བཞག་ན་འདྲ་གི། སངས་རྒྱས་ཀྱི་སྐུ་ཟིག་རིག་ན་ཅིག་སེམས་དེ་དགའ་མོ་སྐྱིད་པོ་གི་ཅིག་དེ་མོ་ཟིག་ཡོང་ནོ་མྱིང་ང་ད་རེས་གི་དང་བའི་དད་པ་ཟེར་ནི་རེད། དེའི་འཕྲོ་ད་རེས་འདོད་པའི་དད་པ། འདོད་པའི་དད་པ་དེ་དེ་བས་ཡར་ཁི་ཅི་ཟིག་ཏུ་ཚད་མཐོ་ནི་རེད། དཔེར་ན་སངས་རྒྱས་ཡིན་ན་ར་སངས་རྒྱས་ཀྱི་ཡོན་ཏན་བརྗོད་དེ་ཁྱེད་རང་འདི་ཡར་ཅིག་དགའ་རྒྱུ་ད་ན། འོ་ད་རེས་གི་དམྱལ་བ་ད་ནི་དེ་མ་ཡིན་པ་གི་ཅིག་ངན་སོང་གི་སྡུག་བསྔལ་བརྗོད་དེ་ཁྱེད་རང་འདི་སྐྲག་རྒྱུ། ད་དེའི་མྱིང་ང་ད་རེས་གི་དད་པ། འདོད་པའི་དད་པ་ཟེར་རང་ང་ཡར་ཆི་ཟེར་དགོས་འགྲོ། དཀོན་མཆོག་གསུམ་གི་ད་རེས་ཡོན་ཏན་བརྗོད་དེ་ཁྱེད་རང་འདི་དེའི་རྒྱུ་མཚན་ཤེས་ནས་དགོས་གི་ནས་ནི་ཡར་དད་པ་ཁི་ཅི་ཟིག་སྐྱེ་རྒྱུ་འདྲ། དཔེར་ན་བླ་མ་ཟིག་ཡིན་ན་དེ་བླ་མ་དེ་མཛའ་རྒྱུ་ཅན་ཟིག་ཡིན་ནི་རེད། དེ་བླ་མ་གི་བྱ་བ་ཡག་པ་སྒྲུབ་ནི་རེད་ཟེར་ཏེ་དེ་མཛའ་འཕྲིན་གོ་ནི་ར། མཛའ་འཕྲིན་གོ་ཡི་ཁྱེད་རང་དེ་དེ་ཡ་ར་ད་རེས་གི་དད་པ་སྐྱེ་ནོ་མྱིང་འདོད་པའི་དད་པ་ཟེར་ནི་རེད། དེ་ནས་ད་རེས་གི་ཡིད་ཆེས་པའི་དད་པ། ཡིད་ཆེས་པའི་དད་པ་ཟེར་གྱི་དེ་ད་རྒྱུ་མཚན་ཤེས་པའི་དད་པ་ཡིན་རེད། དཔེ་ཟིག་བཞག་ན་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་དེ་ཚད་མའི་སྐྱེས་བུ་ཡང་དག་པ་ཡིན་ནི་རེད་ཟེར། ཡང་དག་པ་ཡིན་ན་ད་རང་ཁར་གི་ཅིག་བླ་མ་ཟིག་དང་གཞན་ཟིག་གི་ཟེར་ནི་མ་རེད། དེའི་གསུང་འདི་ད་རེས་གི་ཚན་རིག་གི་བརྟག་དཔྱད་བྱས་ནས་ན་འདྲ་གི། མཁས་པ་ཐམས་ཅད་ཀྱིས་ཡང་ནས་ཡང་དུ་རྩོད་གླེང་བྱས་ནས་ན་ར་ནི་དེ་ངེས་པར་ཅན་གི་ཡང་ན་ད་སྐྱོན་བཙལ་རྒྱུ་རག་ནི་མ་རེད། ད་ལྟ་སྐྱོན་བཙལ་རྒྱུ་རག་ནི་མ་རེད་ཟེར་རྒྱུ་ད་ཁུར་གི་ད་རིག་ཨ་ནི་ཡང་ད་བརྟག་ཞིབ་དུ་བྱེད་ཞིབ་འཇུག་བྱེད་ཀྱི་ཅན་ཟིག་ན་དངོས་གནས་དྲང་གནས་གི་སངས་རྒྱས་ཟེར་གི་འདུག་རྒྱུ་དེ་ནི་འཛམ་བུ་གླིང་གི་སྟེང་ན་ར་ནི་ད་ཆེས་ཕུལ་དུ་བྱུང་བ་ད་ཆེས་ཁྱད་དུ་འཕགས་པ་ཟིག་ཡིན་ཟིག་བསམ་རྒྱུ། སྤངས་རྟོགས་མཐར་ཕྱིན་པའི་ཡོན་ཏན་དངོས་གནས་གི་ཡོད་ཟིག་བསམ་རྒྱུ་རང་གི་སེམས་གི་གཏིང་ན་ངེས་ཤེས་སྐྱེ་འཇོག་རྒྱུ་ད་དེ་མྱིང་ཡིད་ཆེས་པའི་དད་པ་ཟེར་རེད་གོ་ག། ཡིད་ཆེས་པའི་དད་པ་ཟེར་རྒྱུ་དེ་ད་ཁྱེད་ཅག་གི་སློབ་མ་ཐམས་ཅད་ད་དངོས་གནས་གི་ད་རིག་ཡོད་དགོས་ནི་རེད། ཡོད་དགོས་རྒྱུ་གི་རྒྱུ་མཚན་ཆི་རེད་ཟེར་ན་ཁྱེད་རྣམ་པ་ད་རིག་ཤེས་ཡོན་པ་ཡིན་དགོས་ནི་རེད། མ་འོངས་ནས་སྐུ་ན། ད་ཤེས་ཡོན་པ་ཟེར་ནས་བཟུང་སྟེ་རང་ཁར་གི་ཅིག་ད་རིག་ད་དགའ་བོ་དགའ་མོ་ཆ་ག་གི་ལྷ་ས་སོང་བའི་ད་ན་སྐོར་ར་ཡེད་རྒྱུ་ཕྱག་ཞུ་ཡེད་རྒྱུ་མཆོད་མེ་བདུག་རྒྱུ་དེ་མོ་ཡིན་ན་ར་ནི་དད་པ་ཡོད་ནི་རེད། ད་དེ་ཆ་གི་རྒྱུ་མཚན་ཨ་ཙི་གོ་དགོས་ནི་མ་རེད། ད་ང་ཆ་གི་བན་དེ་ཚོ་ཡིན་ན་རྩོད་པ་བྱེད་རྒྱུ་ད་ན་ད་འདི་རེད། ད་རིག་ཡིན་རུང་བ་ར་ད་རིག་སློབ་སྦྱོང་བྱེད། སློབ་སྦྱོང་བྱེད་ཁྱེར་འོང་ད་ན་ད་ནང་པ་སངས་རྒྱས་པའི་ཆོས་དེ་ངོ་མ་གི་ཡག་ཟིག་ཡིན་ཟིག་བསམ་རྒྱུ་དེ་གོ་ཡི་ཁྱེར་འོང་དེ་དེ་མྱིང་ཡིད་ཆེས་པའི་དད་པ་ཟེར་རེད། དེ་ན་ད་རེས་དེ་རིང་ངས་ད་རེས་གི་བསམ་ཚུལ་དེ་ན་ཁྱེད་སློབ་མ་རྣམས་ཀྱི་ད་རེས་གི་དེ་གི་དད་པ་གསུམ་གི་ནང་གི་ད་རེས་ཡིད་ཆེས་པའི་དད་པ་དེ་སྐྱེ་རྒྱུ་དེའི་རེ་བ། ད་རེས་ཚང་མས་མ་འོངས་གནས་སྐབས་ན་ད་རེས་གི་དད་པ་དང་ལྡན་ནས་དད་པ་དེ་ཡང་ནི་ད་རེས་གི་ཡིད་ཆེས་པའི་དད་པ་དང་ལྡན་པའི་གང་ཟག་ཟིག་ཏུ་ད་རེས་གི་འགྱུར་རྒྱུ་གི་དེ་ད་རེས་རེ་བ་གཅིག་ཡིན། དེ་ནས་ད་དད་པ་དེ་སུ་ལ་བྱེད་དགོས་ནི་རེད་ཟེར་ན་ད་དད་པ་དེ་ད་རེས་དཀོན་མཆོག་གསུམ་ལ་བྱེད་དགོས་ནི་རེད། ད་རེས་ངས་སངས་རྒྱས་དང་ཆོས་དང་དགེ་འདུན། སངས་རྒྱས་དང་ཆོས་དང་དགེ་འདུན། སངས་རྒྱས་ཟེར་རྒྱུ་དེ་སུ་རེད་ཟེར་ན། ད་སྤྱིར་ན་སངས་རྒྱས་དེ་མང་བོ་ཡོད་ནི་རེད། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་ཟེར་མང་བོ་ཡོད་ནི་རེད། ཡོད་ནི་རེད། ད་ཁ་རྩི་དེ་རིང་གི་འདིའི་དབང་དུ་བྱས་ནས་ན་སངས་རྒྱས་ཤཱཀྱ་ཐུབ་པ། བཅོམ་ལྡན་འདས་སངས་རྒྱས་ཤཱཀྱ་ཐུབ་པ་དེ་ད་རེས་གི་ཚང་མས་ད་རེས་གི་སངས་རྒྱས་ཟེར་གི་འདུག་རྒྱུ་དེ། ད་ང་ཆ་གི་འཇིག་རྟེན་ཕལ་བ་ཟིག་གི་ངོ་བོའི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ར་ན་ལོ་2500་ད་རེས་གི་ལྷག་ཟིག་གི་སྔོན་དུ་རྒྱ་གར་རྡོ་རྗེ་གདན་དུ་བྱོན་མྱོང་ནི་གི་མི་ཟིག་ཡིན་དགོས་ནི་རེད། གོ་ག། དེ་མི་ཟིག་ཡིན་དགོས་ནི་རེད། རྡོ་བ་ཤེས་རབ་ཟེར་གྱི་ཟིག་ཡོད་ནི་རེད། ཁོང་གི་ད་དེ་ལོ་2000་ད་རེས་གི་500། དེ་བཞིན་གཤེགས་པ་མྱ་ངན་ལས་འདས་པའི་ལོ་2500་གི་རྗེས་དྲན་གྱི་ཚོགས་འདུ་དེ་ཁོང་རིག་བྱོན་མྱོང་རེད། ཁོང་རིག་བྱོན་མྱོང་བ་ཁྱེར་འོང་ད་ད་དེ་གནས་སྐབས་ན་དུས་སྐབས་ཧ་ཅང་ད་རེས་རྩུབ་ནི་རེད། ད་ནི་ཡིན་ན་ཡང་ན་ཤེས་ཡོན་པ་མང་བོ་ཟིག་ག་ནི་སངས་རྒྱས་དེ་དངོས་སུ་བྱོན་མྱོང་ཟིག། སངས་རྒྱས་སྐུ་འཁྲུངས་ས་ནི་ཡག་གི། མྱ་ངན་ལས་འདས་ས་ནི་ཡག་གི། ཆོས་འཁོར་བསྐོར་ས་ནི་ཡག་གི། ཚང་མ་ལོ་རྒྱུས་དེ་ལྟ་བུ་ཡག་གི་ནི། དེ་ལྟ་བུའི་ལོ་རྒྱུས་དེ་ཁས་མི་ལེན་གྱི་ཅན་ཟིག་ཡིན་ན་དེ་གི་རྒྱ་ནག་གི་ཡང་ན་རྒྱལ་རབས་གི་ད་རེས་གི་ལོ་རྒྱུས་ཐམས་ཅད་ཀྱང་ཁས་མ་བླངས་ན་ཆོག་ས་གི། དཔེར་ན་ཆིན་ཧྲི་ཧྭང་ཡིན་ན་ར་འདྲ་གི། ཤུན་ཀྲི་ཧྭང་ཏི་ཟེར་གྱི་འདྲ་འདྲ། ད་རྒྱ་ནག་གི་རྒྱལ་རོ་མང་བོ་ཟིག་འདྲ། དེ་ཆ་ག་ཡིན་ན་ར་ནི་ད་ཁོང་ཆ་གི་འཁྲུངས་མྱོང་འཁྲུངས་ས་ད་ནི་དེ་གི་མཛད་རྗེས་ད་ནི་མ་འོངས་གནས་སྐབས་ན་ད་རེས་འདས་ས་གི་ནི་ལོ་རྒྱུས་ཁ་ཚང་མ་ལ་བརྟེན་ནི་མ་གཏོགས་ཟེར་མི་ད་ལྟ་གི་མི་གི་མངོན་སུམ་མཐོང་ཐག་ཁོང་ཆ་ག་ཡོད་ནི་མ་རེད་ཟེར་གྱི་ཁྱེར་འོང་། ཁོང་གི་ད་རེས་གི་ད་ཤེས་ཡོན་པ་མང་བོ་ནང་དེ་ལྟ་བུའི་ད་རེས་བཞེད་སྒྲོག་བྱས་ཡོད་ནི་རེད། དེ་ཡིན་ནས་བཟུང་སྟེ་ཐོག་མར་ཁྱེད་ཅག་གིས་སངས་རྒྱས་ཟེར་འདུག་རྒྱུ་དེ་སང་ན་མེད་ཟེར་ཉན་ནི་མ་རེད། གོ་ག། བོད་གི་གཞོན་ནུ་ཆ་གི་མེད་ན་ད་རེས་ཁྱོད་མེད་ཟེར་གྱི་རྒྱུ་མཚན་དགོས་ནི་རེད་ཟེར། དེང་སང་འགའ་རེ་གི་རྒྱུ་མཚན་གཅིག་ག་ཞིག་མ་ཤེས་ཁྱེར་འོང་ད་ད་སངས་རྒྱས་ཟེར་རྒྱུ་རྫུན་ལབ་ཟིག་རེད་ཟེར་ཁྱེར་འོང་དེ་མོ་ཡང་བཤད་བདག་དང་འགའ་རེ་ཡོད་ནི་རེད། དེ་རྒྱུ་མཚན་ཆེ་མི་ཤེས་པ་གི་མི་རེད། དེ་ཡིན་ནས་བཟུང་སྟེ་ད་རེས་གི་དེ་སངས་རྒྱས་ཟེར་ནི་རེད། གོ་ག། དེ་ནས་ད་རེས་ཆོས་ཟེར་གྱི་ཟིག་ཡོད་ནི་རེད། ཆོས་དེ་ཆི་ཟིག་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་མར་གསུངས་པའི་དེ་གི་ཆོས་མང་བོ་ཡོད་ཤེས་ན་ཆོས་ཀྱི་སྒོ་མོ་84000་ཟེར་གྱི། ཆོས་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ། བཀའ་བར་མཚན་ཉིད་མེད་པ། བཀའ་ཐ་མ་ངེས་པ་དོན་གྱི་ཆོས་ཀྱི་འཁོར་ལོ་ཟེར། རྒྱ་གར་རྡོ་རྗེ་གདན་དང་ནི་ཝཱ་ར་མ་རེད། དེ་གི་རྒྱ་གར་ཝཱ་ར་ཎ་སི་དང་བྱ་རྒོད་ཕུང་པོའི་རི་ཡངས་པ་ཅན་ལ་སོགས་པ་གི་ཆོས་གསུངས་ནོ་ཆ་གི་མྱིང་ང་ད་རེས་གི་ཆོས་ཟེར་ནི་རེད། ད་དེ་མ་ཡིན་པ་དེང་སང་དེའི་ད་རེས་སངས་རྒྱས་ཀྱི་བཀའ་འགྱུར་དེ་སུ་ར་ད་རེས་ཚང་མ་གཅིག་བསྒྲིལ་བཞག་ན་ད་འདི་ན་བཀའ་བསྟན་དཔེ་བསྡུར་ཁང་ཚང་གི་སུ་ར་ཕྱོགས་བསྒྲིགས་གི་ཁྱེར་འོང་དུམ་པ་108་འོན་འདྲ་དཀར་ཆག་དང་བཅས་པ་འདི་ང་ཆ་གི་འདི་དཔེ་མཛོད་ཁང་གི་ནང་ན་ཡོད། དེ་གི་ཁྱེད་རྣམ་པ་གི་ཁོ་མོས་ཁྱེར་འོང་དུས་དེ་དཔེ་མཛོད་ཁང་གི་ནང་ད་རེས་གཟིགས་ཞིབ་བྱས་དང་། ངོ་མ་སངས་རྒྱས་ཟེར་གི་འདུག་རྒྱུ་ད་རང་ཁུར་གི་ཅིག་འདི་ན་རྒྱ་ནག་གི་ད་རེས་འདི་ན་ཅིག་ལུའུ་ཤུན་ཟེར་གྱི་འདྲ་འདྲ། དེ་མ་ཡིན་པ་གི་ནས་ན་ཅིག་དེང་སང་འཛམ་བུ་གླིང་ན་ཨ་ཡིན་སི་ཐན་ཟེར་གྱི་འདྲ་འདྲ། ནིའུ་ཏོན་ཟེར་གྱི་འདྲ་འདྲ། ད་ཅིག་དེ་གི་ཚན་རིག་པ་ཡིན་ན་འདྲ་གི་མི་གྲགས་ཆེན་མང་བོ་ཡོད་ནི་རེད། ད་ཡོད་ན་ཡང་ན་དེ་ཆ་གི་ད་རེས་གི་གསུང་དེ་ལ་སྐྱོན་མང་བོ་ཟིག་དེ་དུས་རབས་ཕྱི་མ་གི་མི་ཐམས་ཅད་གི་བཙལ་ཁྱེར་ཡོང་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་མོ་མང་བོ་ཟིག་ཡོད་ནི་རེད། ད་ཡོད་ན་ཡང་ན་ད་ལོ་2500་གི་ནང་ང་ད་རེས་མཁས་པ་ཟིག་གི་དངོས་གནས་དྲང་གནས་གི་སངས་རྒྱས་ཀྱི་གསུང་འདི་བོ་དེ་གི་ཉན་མ་གི་ཟེར་ཀྱང་རྒྱུ་མཚན་རྣལ་མ་བརྗོད་དེ་ཁྱེར་ཡོང་བ་དང་དངོས་གནས་གི་སྐྱོན་སུ་ར་ཐེར་འདོན་གྱིས་ད་ནི་རྫ་ཚ་གི་སྐྱོན་སྤང་རྒྱུ་མ་ལག་དག་ཚིག་གཅིག་ཡང་ནི་ད་ལྟ་ཡོད་གི་ཡོད་ནི་མ་རེད། དེ་ནས་བཟུང་སྟེ་ང་ཅག་གི་སྐྱབས་སུ་འགྲོ་བ་གི་ཡུལ་གཅིག་དེ་སངས་རྒྱས་ཡིན་དགོས་ནི་རེད། གཉིས་དེ་ད་རེས་གི་ཆོས་ཡིན་དགོས་ནི་རེད། ད་གསུམ་དེ་ད་རེས་གི་དགེ་འདུན་རེད། དགེ་འདུན་འདི་ཆི་ཟེར་ནི་རེད་ཟེར་ན། དགེ་འདུན་འདི་སངས་རྒྱས་ཀྱི་ད་རེས་རྗེས་སུ་འཇུག་པ་གི། ད་འདི་ཐེག་ཆེན་གྱི་དགེ་འདུན་ཟེར་གྱི་ད་མང་བོ་བཤད་རྒྱུ་འདྲ་དང་། མདོར་ཟེར་ར་དེ་ན་སངས་རྒྱས་ཀྱི་རྗེས་སུ་འཇུག་པ་གི་དེ་གི་ཆོས་པ་ཡང་དག་ཆ་གི་མྱིང་དགེ་འདུན་ཟེར་རེད། ཆོས་པ་ཆ་གི་ནང་ན་རབ་ཏུ་བྱུང་བའི་ཆོས་ད་རེས་གོས་ཟེར་གོན་ཡོད་དག་གི་བན་དེ་ད་རེས་སེར་མོ་བ་ཡང་ཡོད་ནི་རེད། དེ་འཕྲོ་རབ་ཏུ་བྱུང་བའི་གོས་ཟེར་གོན་མེད་དག་གི་ནས་ནི་ད་དགེ་བསྙེན་ཟེར་དགོས་ན་འདྲ་གི། སྡོམ་པ་དང་ལྡན་པ། དེ་གི་ཤེས་རབ་དང་ལྡན་པ། དེ་གི་བསམ་གཏན་དང་ལྡན་པ། དེ་ལྟ་བུ་ཡང་ཡོད་ནི་རེད། ད་ཀུན་མཁྱེན་བླ་མའི་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་ལ་སོགས་པའི་སྐབས་ན་དགེ་བསྙེན་ན་ར་ནི་དེ་གི་དགེ་འདུན་ཆུང་ངུ་གི་མིང་བཏགས་པ་འདྲ། དེ་འདི་དགེ་འདུན་ལ་སྐྱབས་སུ་སོང་ཟེར་དུས་བླ་མ་ད་རེས་གི་དགོན་པ་གི་ནང་གི་བླ་མ་ཐམས་ཅད་ད་སྐྱབས་སུ་སོང་བ་ཟེར་གྱི་རེད། དེའི་འཕྲོ་གི་ད་རེས་གི་ཆི་ཟེར་དགོས་འགྲོ། འདི་ན་ད་རེས་གི་རྒྱུད་ན་སངས་རྒྱས་ཀྱི་ཆོས་ཀྱི་ལུང་རྟོགས་ཀྱི་ཡོན་ཏན་ཡོད་ཚ་གི་མི་ཐམས་ཅད་གི་ད་དེ་སྐྱབས་སུ་སོང་བ་ཟེར་འདྲ། ཡང་དེའི་ནང་ན་ད་རེས་གི་མི་དཔེར་ན་རབ་བྱུང་ཡིན་ན་རབ་བྱུང་ཡག་མ་ཡིན་པ་དང་། དེའི་འཕྲོ་ད་རེས་དགེ་བསྙེན་ཡིན་ན་དགེ་བསྙེན་ཡག་མ་ཡིན་དོ་འདྲ། དེ་ཆ་གར་སྐྱབས་སུ་འགྲོ་དགོས་ནི་མ་རེད། ང་ཆ་གི་སྐྱབས་སུ་སོང་བ་ཟེར་གི་ཡོད་ནི་མ་རེད། དེ་ཡིན་དུས་ད་ང་ཆ་གི་རྒྱུན་ལྡན་གི་བླ་མ་ལ་སྐྱབས་སུ་སོང་བ་ཟེར་གྱི་དུ་ད་དེ་ལྟ་བུའི་ཆོས་དེ་སུ་གི་བཤད་ནི་རེད་ཟེར་ན་བླ་མ་གི་བཤད་ནི་རེད། བླ་མ་གི་བཤད་ནི་རེད་ཟེར་མིན་ན་གཞན་ཆ་གི་ད་རེས་བཤད་དོ་གོ་ནི་མ་རེད། ཕ་དང་མ་གི་ཡང་བཤད་དོ་གོ་ནི་མ་རེད། ཚངས་པ་དང་བརྒྱ་བྱིན་གི་ཡང་བཤད་དོ་གོ་ནི་མ་རེད། འཇིག་རྟེན་གི་ད་རེས་གི་ཚོང་བ་དང་ནི་དེ་གི་དེ་མ་ཡིན་པ་གི་ནི་ཅིག་མི་གྲགས་ཅན་ཐམས་ཅད་ཀྱི་ཡང་ནི་དེ་བཤད་དོ་གི་ཡོང་ནི་མ་རེད། དེ་སུ་གི་བཤད་དོ་ཡོང་ནི་ཟེར་ན་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་ངོ་མ་གི་ད་རེས་གི་སངས་རྒྱས་ཆོས་དང་དགེ་འདུན་གི་ཡོན་ཏན་ཕུལ་དུ་བྱུང་བ་དེ་བདག་གི་བཤད་དོ་ནི་རེད། དེ་ལྟ་བུ་དེ་བཤད་དུས་རང་གི་ཡང་ནི་རྒྱུད་ལ་དེ་ལྟ་བུའི་ཡོན་ཏན་དེ་ད་རེས་གི་དངོས་གནས་གི་སྐྱེས་ཁྱེར་ཡོང་ནི་རེད། དེ་ཡིན་དུས་ད་དེ་རིང་ངས་ད་རེས་ཁྱེད་རྣམ་པ་ལ་ངོ་སྤྲོད་བྱེད་རྒྱུ་དེ་ཆི་རེད་ཟེར་ན། ད་གི་ང་ཆ་གི་སྐྱབས་སུ་འགྲོ་ས་གི་ཡུལ་དེ་བླ་མ་སངས་རྒྱས་ཆོས་དགེ་འདུན་ཅི་རེད་དེ་ཟེར་ནི་རེད། ད་ལྟ་ཆི་ཟིག་གི་སྐྱབས་སུ་འགྲོ་དགོས་ནི་རེད་ཟེར་ན། སྐྱབས་འགྲོ་ཟེར་རྒྱུ་དེ་ཆི་ཟེར་རེད་ཟེར་ན། ད་ང་དེ་རིང་ནས་བཟུང་སྟེ་ད་རེས་གི་ཁྱོད་དཔེ་ཟིག་བཞག་ན་ད་རེས་གི་སྡེ་བ་ཟིག་ཡིན་ན་སྡེ་བ་གི་དཔོན་པོ་དེ་མི་གི་མགོ་ཡར་བཏེགས་ནི་འདྲ་འདྲ། མིན་ནས་ཁྱེད་རང་ད་སློབ་མ་ཟིག་ཡིན་ན་ད་དགེ་རྒན་དེ་བཅོལ་ནས་ཡོད་པ་རེད། དཔེར་ན་ང་ཆ་ག་ཡིན་ན་འཁོར་བ་ངན་སོང་གི་ད་རེས་གི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་ནི་བླ་མ་དཀོན་མཆོག་གསུམ་ཁྱེད་ལ་ཉི་མ་དེ་རིང་ནས་བཟུང་སྟེ་སྐྱབས་སུ་འགྲོ་ནི་ཡིན་བསམ་མེད། ད་ནི་སེམས་རྣམ་པར་དག་པ་གི་སྒོ་གི་ནས་ནི་ད་དེ་ལ་ད་རེས་གི་དེ་བརྟེན་པའི་འདུ་ཤེས་སྐྱེ་ནི་ཟིག་གི་མྱིང་སྐྱབས་འགྲོ་ཟེར་ནི་རེད། ད་སྐྱབས་འགྲོ་ཟེར་གྱི་དེ་སྐོར་དགོས་ནི་རེད། ང་ཆ་ག་རྒྱ་ནག་ཚོ་ཡིན་ན་འདྲ་གི། དེང་སང་ད་རེས་ཕྱི་རྒྱལ་ཡིན་ན་འདྲ་གི། འདི་མོ་ཚོ་ཡིན་ན་སྐྱབས་འགྲོ་ད་ཧ་ལས་ཀྱི་གལ་ཆེ་ནི་རེད། རྒྱ་གི་ཟེར་ན་归一ཟེར་འདྲ་གོ་ག། ད་དེ་ཡིན་ནི་ཁྱེད་རང་དེ་ད་ཁོས་ད་རེས་གི་སྐྱབས་འགྲོ་ཡོད་ནི་མ་རེད་ནི། སྐྱབས་འགྲོ་མེད་དུས་ད་རེས་གི་ད་ཁོ་ད་རུང་དེ་ཅིག་བཞུགས་མི་ཕོད་གི་ཟེར་རབ་ཟིག་འཇོག་འཇོག་འདྲ། སང་ནི་ནམ་ཞིག་གི་གནས་སྐབས་ན་ཁུར་གི་དཀོན་མཆོག་གསུམ་གི་ཡོན་ཏན་གོ་ཡི་ཁྱེད་རང་དེ་ད་སྐྱབས་སུ་འགྲོ་ནི་རེད། སྐྱབས་སུ་སོང་ནས་བཟུང་སྟེ་དེ་ནས་དངོས་གནས་གི་ཅིག་དཀོན་མཆོག་གསུམ་མ་ད་རེས་གི་ངེས་པར་ཅན་གི་ཡང་ནི་ཅིག་གུས་པར་བྱེད་ནི་རེད། ང་ཆ་གི་བོད་དུ་ཅིག་དཀོན་མཆོག་གསུམ་མ་སྐྱབས་སུ་མ་སོང་ཟེར་ན་ནི་ཅིག་ཆུང་ཆུང་ཟིག་ཡིན་དུས་གི་ནས་ནི་ཅིག་ཆ་གི་ད་རེས་གི་ཅིག་ཐལ་མོ་རེ་སྦྱར་གོ་འདྲ་འདྲ། ད་ཡ་ཁྱོད་དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་དག་གི་མི་ཡིན་ནི་རེད། ཤི་བ་རེད་ད་ནང་བ་རེད་ཟེར་ཁྱེད་རང་དེ་ནི་རང་གི་ཡང་ཅིག་གོ་མེད་ནི་ཉར་ཉར་ར་མགོ་མེད་རྔ་མེད་དེ་མོ་ཟིག་ཏུ་བོད་པ་མང་བོ་ཟིག་ཏུ་སོང་བ་ད་དག་ད་ངས་བལྟས་ན་མི་ཡག་གི་བསམ་གི་གོ་ག། དེ་འདི་དཀོན་མཆོག་གསུམ་ཟེར་གི་འདུག་ཀྱི་ད་ཧན་ཆོད་གི་སངས་རྒྱས་ཆོས་དང་དགེ་འདུན་ཡིན་དུ་ཆ་ག་ད་རེས་ཁྱེད་རྣམ་པ་ཚོ་ཡིན་ན་ལོ་ཆུང་ཆ་ག་སྐྱབས་སུ་མ་སོང་ན་ཆོག་ནི་རེད། དེ་གི་དེང་སང་སྤྲུལ་སྐུ་ཟེར་ན་ར་ཆོས་ལུགས་དད་པ་རང་མོས་ཡིན་ཟེར་འདྲ། ང་ཆ་ག་ད་རེས་ཆོས་དབང་དུ་བྱས་ན་ར་ན་སྟོན་པ་བཅོམ་ལྡན་འདས་གི་མ་གུས་པ་ལ་ཆོས་མ་བཤད་ཟེར་བ་ནི་རེད། ཅིག་མི་གུས་ནས་ཆོས་གཞན་མི་ཉན་དག་ཆ་ག་ལ་ཆོས་ད་རེས་གི་བཤད་མི་དགོས་ཟེར་ཡི་ད་བཤད་དོ་ནི་རེད། དམངས་གཙོ་གི་ལམ་ལུགས་དེ་གི་སྲོལ་གཏོད་རྒྱུ་ནི་ཡིན་ཟེར་གི་བཤད་བ་འདྲ། ད་ལྟ་ཡིན་དུས་ད་རེས་གི་ཁྱེད་ཆ་ག་སྐྱབས་སུ་འགྲོ་མ་མོ་ན་མ་མོ་ནི་རེད། སྐྱབས་སུ་འགྲོ་མོ་ནས་བཟུང་སྟེ་ཉི་མ་དེ་རིང་ནས་བཟུང་སྟེ་བླ་མ་དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་ནི་ཡིན་བསམ་རྒྱུ་བོ་ད་རེས་རང་གི་ད་རེས་གི་སེམས་གི་དོན་ངེས་པར་ཅན་གི་བསམ་དགོས་ནི་རེད། དེ་ལྟ་བུ་ད་རེས་གི་སེམས་གི་བསམ་བཟུང་ནས་བཟུང་སྟེ་དེ་ཕན་ཡོན་རྒྱ་ཆེན་པོ་ཟིག་ཏུ་ཡོད་ནི་རེད་གོ་ག། སེམས་ཅན་སངས་རྒྱས་སྐྱབས་སུ་སུ་འགྲོ་བ། བདུད་རྣམས་བྱེ་བས་གསོད་པར་མི་ནུས་ཏེ། ཚུལ་ཁྲིམས་ཉམས་ཤིང་བློ་ནི་འཁྲུགས་གྱུར་ན། དེ་ནི་ངེས་པར་སྐྱེ་བོའི་ཕ་རོལ་འགྲོ་ཟེར་ཡི་མདོ་ཉི་མའི་སྙིང་པོའི་སྐབས་ན་རང་དཔེར་ན་ད་རེས་སྐྱབས་སུ་སོང་ནས་བཟུང་སྟེ་སངས་རྒྱས་ལ་སོགས་པ་ལ་སྐྱབས་སུ་སོང་ནས་བཟུང་སྟེ་ད་རང་གི་ཅིག་ཚུལ་ཁྲིམས་ཉམས་རྒྱུ་ཟིག་ཡིན་ན་འདྲ་གི། དེ་འཕྲོ་བློ་འཁྲུགས་རྒྱུ་ཟིག་ཡིན་ན་འདྲ་གི། དེ་མ་ཡིན་པ་གི་འཇིག་རྟེན་གི་ཁམས་ན་ཅིག་ལྷ་ཀླུ་བོ་ཆེ་དང་ཀླུ་མཐུ་བོ་ཆེ་ལ་སོགས་པ་གི་གནོད་པ་སུ་དང་སུ་འདྲ་ཟིག་ཡིན་ན་ར་ན་ད་ང་ད་རེས་གནོད་བྱེད་རྒྱུ་ཟིག་ཡིན་ན་གནོད་བ་ནི་མ་རེད་ཟེར་གྱི་བོ་དེ་བརྫིས་ཡོང་ནི་རེད། དེ་ནས་བཟུང་སྟེ་ཅིག་རང་རང་སོ་སོ་ཡང་དངོས་གནས་གི་ཅིག་སྐྱབས་འགྲོའི་སྡོམ་པ་རེ་ཡོད་ཀྱི་ཟིག་ཡིན་ན་གནའ་རབས་ཟིག་གི་ནང་ན་ད་རེས་གི་དེ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དེའི་སྐྱབས་འགྲོ་ད་རེས་བཞི་སྐོར་མ་ཐུབ་བཏོན་ནས་ཁྱེར་ཡོང་དུས་ད་དེ་གི་ད་རེས་གི་འདྲེ་ཆ་ག་ད་རེས་ཁོ་ད་རེས་བྲོས་ཡོད་ཚོང་གི་དེ་མོ་བཤད་ཀྱི་ཡོད་ནི་རེད། དེ་དངོས་གནས་གི་ལོ་རྒྱུས་རྣམ་དག་ཡིན་ནི་རེད། དེ་འདི་ཁྱེད་ཆ་གི་བསམ་བློ་བཏང་ད་ལོ་ཆུང་ཆ་གི་ཡིན་ན་ར་ཁྱེད་ཆ་གི་ཕ་མ་ཐམས་ཅད་དུ་ནང་འདི་ཡར་ཀྱི་ན་ལང་ཁྱེར་འོང་དུས་ཚང་མས་ད་རེས་གི་སྐྱབས་འགྲོ་འདོན་ནས་ད་ནི་ཅིག་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཚང་མ་གི་ཟེར་གི་ཡོད་མོ། ཁྱེད་ཆ་ག་གཞོན་ནུ་ཆ་ག་གི་དུ་ཡོད་ནི་མ་ར། ཡར་ཀྱི་ན་ལང་ཁྱེར་འོང་དུས་རྣམ་པ་ཆེན་རང་རང་སོ་སོ་བསམ་བློ་བཏང་ན་དངོས་གནས་གི་ཁར་སི་དེ་རང་ཡིན་ན་ར་ན་ད་འགའ་རེ་དུ་ཅིག་ལས་བྱེད་པ་མཐོན་པོ་ཆ་གི་ནང་ཚོ་ན་ཡག་གི། དེ་དུས་ཟིག་ང་ད་རེས་གི་ད་ད་རེས་གི་ཞིང་ཆེན་རིམ་པ་གི་ལས་བྱེད་པ་མཐོན་པོ་ཁྱད་པར་དུ་ན་ཞི་བདེ་གི་ལས་དོན་སྒྲུབ་དག་གི་ད་རེས་གི་འགོ་ཁྲིད་ཚོགས་པ་ཟིག་གི་ནང་དུས་སྔ་མོ་ཉལ་ཡོད་དུས་ཟིག་དེ་གི་དེ་ཐོན་སོང་ང་། དེ་གི་དོན་དག་ཟིག་གི་ཐད་གི་ནས་ནི་དེ་གི་དེ་ཐོན་ན་དེ་དོན་དག་གི་ཐད་ནས་ཁྱེར་འོང་དུས་ཁོང་རིགས་ཆ་གི་གཅིག་ཏུ་ད་རེས་གི་ད་ཞི་བདེ་གི་ད་རེས་ལས་ཁུངས་གི་གོ་ཟེ་ཆ་ག་ཡར་བཀོད་ནས་ད་ནི་ད་ཞི་བདེ་གི་དེ་གོ་ཟེ་ད་ནི་དེ་ཆ་ག་ཡར་བཀོད་འབྱོར་དེ་གི་ད་བུ་ཆ་ག་སར་སྐུ་ག་དྲངས་ད་ཆོབ་ཏུ་སྐོབ་ཏུ་ཡི་དེ་གི་གཅིག་ཏུ་ དེ་རེད་གི། གཅིག་དེ་གི་ཞོར་ཞོར་ལ་ད་རིག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཅིག་ཧ་ར་བལྟས་བཞག་ན་ང་ཆ་གི་ཅིག་བོད་པ་ངོ་མ་ཟིག་ཡིན་ན་ཅིག་སྐྱབས་འགྲོ་དེ་འདོན་ནི་རེད་ཟེར་མིན་ན། ད་ཅིག་འདི་ཆ་གི་ད་འདི་མོ་ཟིག་འདོན་ན་བསམ་རྒྱུ་ནི་ཟིག་ཡིན་ན་ར་ན། ངོ་མ་ཅིག་ལས་བྱེད་པ་འགའ་རེ་ཡིན་ན་འདི་མོ་ཆ་གི་ནང་ད་ན་ཅིག་དཀོན་མཆོག་གསུམ་སྐྱབས་སུ་འགྲོ་དག་ག་ཅིག་མྱི་ཡི་ཧ་དེ་ར་ན་འགའ་རེ་འགའ་རེ་ཡོད་ཀྱི་ཟིག་རེད། ད་ན་ད་འགའ་རེ་འགའ་རེ་ད་དངོས་གནས་གི་ཅིག་ད་རིག་ད་འདི་ཚོ་ཅིག་བོད་པ་ཟིག་ཟེར་ག་ཧ་ར་ཅང་ད་རིག་དོན་དག་ཅང་མ་ཁ་བསམ་རྒྱུ་ནི་འདྲ། ཁོ་དེ་ཟ་ང་ཆ་གི་བགྲོ་གླེང་ཚོགས་པ་ཟིག་གི་ནང་གི་ད་རིག་སེམས་ཅན་ད་རིག་བྱ་མི་བྱ་ཟིག་གི་ཐག་གི་ནས་ན་ད་བོད་གི་ད་རིག་སློབ་མ་ཞིབ་འཇུག་པ་ཟིག་གི་ཟེར་ཡི་ཁྱེར་འོང་ད་ན། ད་སེམས་ཅན་འདི་ངེས་པར་ཅན་གི་གསལ་སྟོན་དགོས་གི་ཟེར་དག་ཟིག་ཡོད་ན། ད་དེ་ལྟ་བུ་དེ་བོད་པའི་མཚན་ཉིད་མེད་སོང་ན་འུ་དྲག་གི་ཟེར་ཁྱེར་འོང་དེ་མོ་ཟིག་བཤད་ད། དེ་དུ་ཚོ་རྫ་ཚ་གི་ད་རིག་ཤེས་ཡོན་པ་མང་བོ་ཟིག་གི་ནས་ན་དེའི་ལྟ་ཚུལ་དེ་ཡག་གི་དེ་མོ་ཟིག་ཡོད་ད། ད་དངོས་གནས་གི་ཁྱེད་ཅག་གི་ནང་ཚོ་ཡིན་ན་ལར་ད་རིག་ཧན་ཆོད་གི་ཚང་མས་བསམ་བློ་འདྲ་ཟིག་བཏང་དགོས་ནི་རེད། ནང་དེའི་སྔ་མའི་ད་རིག་ཡིན་ན་འདྲ་གི། དེ་གི་ནུབ་དེའི་མ་རེད་ཉ་དེ་ཡིན་ན་འདྲ་གི། སྐྱབས་འགྲོ་ད་རིག་ད་ཚིག་བཞི་མ་རེད་དུ་འདོན་ནི་ཤེས་ཏེ། དེ་དེ་རིང་ཚོ་ཡིན་ན་ཁྱེད་ཅག་ག་ཅིག་ཧན་ཆོད་གི་དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་བསམ་དག་ཟིག་ཡོད་ན། ངས་འདིའི་མཚམས་གི་མ་རེད་སྐྱབས་འགྲོ་ད་རེས་ཚིག་བཞི་རེ་འདོན། དེ་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོའི་སྐབས་ན་བཤད་དོ་ནི་རེད། དེའི་གནས་སྐབས་ན་སྐྱབས་འགྲོ་སྡོམ་པ་ཡང་ཐོབ་ཟེར་ནི་རེད། ད་གལ་ཏེ་རང་གི་ཅིག་སྐྱབས་འགྲོ་རྒྱུད་ད་མི་ལེན་བསམ་དག་ཟིག་ཡིན་ན་མ་བླངས་ན་ད་རིག་ཆོག་ནི་རེད། སྤྱི་ཁྱབ་གི་ཡིན་ན་ད་ཁྱེད་ཅག་ག་ཅིག་ལོ་ཆུང་འདྲ་འདྲ་འདི་འགའ་རེ་ཟིག་གི་ནས་ན་ད་མྱི་ཚེ་གཅིག་ག་ཅིག་ཤ་མི་ཟ་ཟེར་གོ་འདྲ་འདྲ། དེ་གི་ཆུང་ཆུང་འདི་དགེ་རྒན་འགའ་རེ་ད་སློབ་མ་འགའ་རེ་གི་ཅིག་དགེ་བསྙེན་གི་སྡོམ་པ་ཞིག་དེ་མོ་ཟེར་གི་འདུག་ད་དེ་ད་ངས་བལྟས་ན་དཀའ་རྒྱུ་རེད་གོ་བསམ་གི། ད་རིག་ད་ཤ་མི་ཟ་ཟེར་ན་སྤྱིར་ན་ཤ་མ་ཟོས་ན་ཕན་ཡོན་ཧ་ལས་ཀྱི་གི་ཆེན་པོ་ཡོད་ནི་རེད། ད་ད་རུང་ཁྱེད་ཅག་ག་ཅིག་མི་ཚེ་གི་བརྒྱུད་ལམ་ཟེར་གྱི་དེ་ཀྱག་ཀྱིག་གི་རིང་བོ་ཟིག་ཡོད་ནི་རེད། དེ་འདི་ང་ཅག་ག་ཡིན་ན་ར་ནི་ད་ཤ་མི་ཟ་ཟེར་མྱི་ཚེ་གཅིག་ག་ད་རུང་ཟེར་གི་མེད། ངས་ལོ་གཅིག་རེ་མི་ཟ་གཅིག་རེ་མི་ཟ་ཟེར་ཡི་ད་ལོ་རེ་ལོ་རེ་བཞིན་དུ་ཁས་བླངས་དེ་མོ་འགྱོ་གི་ཡོད། དེ་དེ་འཕྲོ་གི་ད་རིག་མྱི་ཚེ་གཅིག་ག་ར་ནི་ད་ཁྱེད་ཅག་གི་ཅིག་དགེ་བསྙེན་གི་སྡོམ་པ་རྩ་བཞི་ཆང་ལྔ་ལ་སོགས་པ་དེ་ལེན་དགོས་གི་ཟེར་ན་ངས་བལྟས་ན་དཀའ་གི་བསམ་གི། ག་ལེ་ག་ལེ་ཡིན་ན་ཁྱེད་ཅག་ག་ཁྱིམ་པའི་རྟེན་ཅན་འདྲེ་ནི་ད་སྡོམ་པ་དེ་མོ་ཟིག་མེད་ཆོག་གི་ཟིག་ན་དྲག་གི། སྐྱབས་འགྲོའི་སྡོམ་པ་ཟིག་ད་འོ་ཙི་ནས་བཟུང་སྟེ་ངེས་པར་དུ་ཡོད་དགོས་གི། དེ་ཆི་ག་རེད་ཟེར་ན། གལ་ཏེ་སྐྱབས་འགྲོའི་སྡོམ་པ་ཟིག་ད་མེད་ཀྱི་ཅན་ཟིག་ན་དགེ་བ་ཆི་ཟིག་བསྒྲུབ་ན་ར་ནི་དེ་མོ་ཕན་ཡོན་ཟིག་ད་ཆེ་ནི་མ་རེད། སྐྱབས་འགྲོའི་སྡོམ་པ་ཟིག་ཡོད་ཀྱི་ཟིག་ན་དེ་ནས་བཟུང་སྟེ་ད་རིག་དེ་ད་རིག་ཧན་ཆོད་གི་ཡང་ན་ཧ་ལས་ཀྱི་གི་ད་རིག་དགེ་བ་དེ་ཡར་སྟོབས་ཆེ་བར་འགྱུར་ནི་རེད། སྡོམ་པ་ཀུན་ལ་ཡོད། སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད་ཟེར་ད་རིག་གསུངས་ཡོད་ནི་རེད། སྡོམ་པ་ཟེར་འདུག་ཀྱི་དུ་ཕྱིར་ན་མི་སུ་དང་སུ་ཡིན་ན་རྒྱུད་ད་བླངས་ན་ཆོག་ནི་རེད། ད་ད་སྐྱབས་སུ་མ་སོང་བ་ཟིག་ག་ད་རིག་སྡོམ་པ་དེ་ཡང་རྒྱུད་ད་སྐྱེ་རྒྱུ་ཡོད་ནི་མ་རེད། ཡོན་ཏན་དེ་ཡང་རྒྱུད་ད་སྐྱེ་རྒྱུ་ཡོད་ནི་མ་རེད་ནི། དེ་ཡིན་ནས་བཟུང་སྟེ་ད་རིག་ད་དེ་རིང་ཚོ་ཡིན་ན་ཁྱེད་རང་རྣམ་པ་ཚང་མས་དེ་གི་རང་རང་སོ་སོའི་དེ་གི་སྐྱབས་སུ་འཛིན་བསམ་ནི། དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་བསམ་ནི་དེ་དེ་གི་ངས་འདི་ན་སྐྱབས་འགྲོ་བཞི་སྐོར་མ་ད་རིག་རེ་འདོན་ནི་ཡིན་ནི། ཁྱེད་རྣམ་པས་ད་རིག་རྗེས་ལུས་རེ་གྱིས། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། འོ་ཡ། དེ་གི་རང་གི་རྒྱུད་ལ་ལེན་འདོད་ཡོད་ན་ད་རིག་སྡོམ་པ་ཐོབ་ནི་རེད། རྒྱུད་ལ་ལེན་འདོད་མེད་ན་མི་ཐོབ་ནི་རེད། དེ་འཕྲོ་ད་རིག་ད་དེ་ཅིག་ཀུན་སློང་གི་དབང་དུ་བྱས་ན་མང་བོ་ཞིག་ཡོད་ནི་རེད། ད་དེ་རིང་དབྱེ་བ་ཕྱེ་གི་མི་འདུག་དེ་གི་སྐྱབས་འགྲོ་གི་སྡོམ་པ་དེ་རྒྱུད་ད་ཐོབ་ཚར་ནས་བཟུང་སྟེ་ཧན་ཆོད་གི་ད་རིག་སྐྱབས་འགྲོའི་བསླབ་བྱ་ཟེར་གྱི་དགོས་ནི་རེད། དཔེར་ན་ད་རིག་དེ་སློབ་གྲྭ་ནང་ཞུགས་སོང་ན་སློབ་གྲྭ་གི་སྒྲིག་ཁྲིམས་ཟེར་གྱི་ཟིག་ཡོད་ཁ། དེ་གི་སྐྱབས་འགྲོ་གི་ཡིན་ན་ད་སྐྱབས་འགྲོ་གི་བསླབ་བྱ་དེ་སླ་མོ་ཡིན་ནི་རེད། ཁྱེད་ཅག་གི་ཧ་ལས་གཅིག་གི་སྐྲག་གི་དགོས་ནི་མ་རེད། ང་ཅག་གི་བོད་པ་ཟིག་ནས་བཟུང་སྟེ་ཅང་ད་རིག་སྐྱབས་འགྲོའི་བསླབ་བྱ་མི་ཐོབ་ཀྱི་ཆེ་བོ་ཟིག་དེ་ཡོད་ནི་མ་རེད། དང་པོ་ད་རིག་སངས་རྒྱས་ལ་སྒྲུབ་དགོས་པ་གསུམ་ཟིག་དང་ནི་དེ་གི་འདོར་དགོས་པ་གསུམ་ཡོད་ནི་རེད། དེ་གི་སྒྲུབ་དགོས་པ་གསུམ་དེ་ཆི་རེད་ཟེར་ན། སངས་རྒྱས་ལ་ད་རིག་སྐྱབས་སུ་སོང་ནས་བཟུང་སྟེ་དེ་གི་སངས་རྒྱས་གི་སྐུ་གཟུགས་ཡིན་ན་འདྲ་གི། མཆོད་རྟེན་ཡིན་ན་འདྲ་གི། འདི་མོ་ཆ་ག་གུས་གུས་བྱེད་དགོས་ནི་རེད། ཨ་གོ་ག་ཁྱེད་ཅག་གི་དེང་སང་ལོ་ཆུང་ལ་ལ་དོན་ན་འདི་ལས་བྱེད་པ་ལ་ལ་ད་དེ་མོ་ཡི་ཁྱེར་འོང་དེ་དགོན་པ་ཟིག་གི་ནང་ཐོན་ན་ཅིག་ཞྭ་མ་ཁ་ཡེད་ན། དེ་གི་ད་རིག་ལྷ་སྐུ་ཟིག་གི་ཟུར་ར་ཐོན་ན་ར་ནི་ཅིག་ད་རིག་རྟ་འཐེན་གི་ཡོད་ན་ཆང་འཐུང་གི་ཡོད་ན་འདྲ། ད་སྐྱིད་སྐྱིད་གི་ཅིག་མ་རུང་བ་ཅིག་མང་བོ་ལས་ཀྱི་ཡོད་ནི་རེད། ད་དེ་མོ་ཆ་ག་ཅང་སྒོ་སྐྱིད་ཅང་ཡོད་ནི་མ་རེད། དེ་ནས་བཟུང་སྟེ་སངས་རྒྱས་ལ་སྐྱབས་སུ་སོང་ནས་བཟུང་སྟེ་ག་ཞིག་ན་མཆོད་རྟེན་ཟིག་རིག་ན་ཞྭ་ཕུད་ཀྱི་ད་ནི་ཐལ་མོ་སྦྱར་གྱི། དེ་གི་བླ་མ་ཟིག་རིག་ན་ར་ནི་གུས་གུས་ཡེད་ཀྱི། དེ་མ་ཡིན་པ་གི་ནས་ནི་ཅིག་སངས་རྒྱས་གི་སྐུ་གཟུགས་མཆོད་རྟེན་ཆི་ཟིག་རིག་ན་ར་ནི་ད་སངས་རྒྱས་ལ་ད་རིག་གུས་གུས་བྱེད་ཀྱི་འོ་དེ་ད་རིག་སངས་རྒྱས་ལ་སྐྱབས་སུ་སོང་ནས་ད་རིག་སྒྲུབ་དགོས་ཀྱི་གཅིག་རེད། དེ་འཕྲོ་ད་རིག་ཆོས་ལ་སྐྱབས་སུ་སོང་ནས་བཟུང་སྟེ་དེ་གི་ཆོས་ད་རིག་ཚིག་བཞི་ཡན་ཆོད་ད་ཁྱད་པར་དུ་ཡང་ན་སངས་རྒྱས་གི་འདི་ན་ད་ཡི་གེ་ཅིག་ནང་དོན་ན་ད་རིག་ཅིག་ཆོས་གི་ཡི་གེ་མང་བོ་ཡོད། དེ་མོ་ཆ་ག་ད་རིག་སྒམ་ཡིག་ནང་ཡང་མི་འཕེན། རང་རང་གི་ཡར་དད་པ་བཞིན་དག་སྣང་བཞིན་དེ་མོ་ཡེད་དགོས་ནི་རེད། 500་ཐ་མར་གྱུར་པ་ང་ཉིད་ཡི་གེའི་གཟུགས་སུ་སྣང་། དེ་ཡང་སྙམ་དུ་གུས་ཕྱིར་དེ་ཚེ་དེ་ལ་གུས་པ་གྱིས་ཟེར་ཡི་ད་ནི་ད་ད་རིག་མདོ་གི་སྐབས་ན་ར་ནི་དེ་ཡོང་བརྫིས་ཡོད་ནི་རེད། བཅོམ་ལྡན་འདས་ཀྱིས་500་ཐ་མའི་གནས་སྐབས་ན་ཁོ་ཉིད་ཡི་གེའི་གཟུགས་སུ་སྣང་དེ་མོ་གསུངས་ཡོད་ནི་རེད། དེ་འདི་ང་ཅག་གི་སངས་རྒྱས་ཀྱི་བཀའ་འགྱུར་བསྟན་འགྱུར་དེ་མོ་ཆ་ག་ཅང་བཤད་ཀྱི་མེད་གི། སངས་རྒྱས་ཀྱི་བཀའ་དང་རྗེས་འཇུག་གི་བསྟན་འགྱུར་ཆ་ག་བཤད་ཀྱི་མེད་གི། ད་དེ་མ་ཡིན་པ་གི་ཡང་ན་ཅིག་ད་རིག་ ད་འདི་ན་ཅིག་ཡི་གེ་བོད་ཡིག་ཡིན་ན་རྒྱ་ཡིག་ཡིན་ན་ར་ན། མདོར་ན་ད་རེས་ཀྱི་ཆོས་སྐྱབས་སུ་སོང་ནས་བཟུང་སྟེ་ད་རེས་ཆོས་ཚིག་བཞི་ཡན་ཆོད་ལ་གུས་པ་བྱེད་རྒྱུ་བོ་དེར་དགོས་ནི་རེད། དགེ་འདུན་ལ་སྐྱབས་སུ་སོང་ནས་བཟུང་སྟེ། དེ་གི་ད་དགེ་འདུན་པ་ད་རེས་ངས་ཟེར་རྒྱུ་བོ་རེད་ནི་ཆོས་རྒྱུད་ན་ཡང་དག་ཡོད་ནི་ཆ་ག་གུས་པ་བྱེད་དགོས་ནི་རེད། དེ་གི་རབ་བྱུང་ཡིན་ན་རབ་བྱུང་གི་ཅིག་གོ་ཟེ་སེ་རོ་ཟིག་ཚུན་ཆོད་དུ་འགམ་ཡིག་ན་ཡང་མི་འཕེན། དེ་འཕྲོ་ཅིག་ག་ཞིག་ན་བན་དེ་ཟིག་རིག་ན་ར་ན་དེ་ཡར་ཅིག་ཞྭ་རེ་ཧད་ཀྱི་ད་ནི་གུས་པ་བྱེད་ཀྱི་དེ་མོ་དེར་དགོས་ནི་རེད། བོད་གི་ལོ་ཆུང་ཆ་ག་དེང་སང་ཡིན་ན་ར་ན་དགོན་པ་ཟིག་གི་ནང་ང་ཐོན་ན་ར་ན་ཅིག་ཞྭ་རེ་ཟིག་གོན། ཁྱད་པར་དུ་ཡང་ན་ད་ཅིག་ཤེས་ཡོན་ཁི་ཅི་ཡོད་ནི་ལས་བྱེད་པ་ཆ་གི་དེ་བས་ཅིག་དེ་གི་ཅིག་མཚར་བོ་འདྲ་འདྲ་ཨ་ཙི་ཡོད་འགྲོ། དེང་སང་ཁྱེད་ཅག་གིས་མི་རིག་ནི་རེད། ང་ཅག་གིས་མྱི་མང་བོ་དེ་རིག་གི་འདུག་ནི་རེད། དེ་ཡིན་ནས་བཟུང་སྟེ་ཅིག་གུས་པ་འདྲ་འདྲ་ཅིག་དེ་གི་ཤེས་ནི་མ་རེད། ད་དེ་ཅིག་དེ་ག་ཁག་མེད་ནི་རེད། མི་ཤེས་ནི་རེད། དེ་ཡིན་ནས་བཟུང་སྟེ་ད་རེས་གི་ཆི་ཟེར་དགོས་འགྲོ། དེ་གི་དགེ་འདུན་ལ་སྐྱབས་སུ་སོང་ནས་བཟུང་སྟེ་དེ་གི་བན་སེར་མོ་བ་དང་ན་ད་བན་དེ་གི་ན་བཟའ་ཚུན་ཆོད་ད་ཡར་གུས་པ་བྱེད་རྒྱུ་དེ་ཆ་ག་དེ་བྱེད་དགོས་རྒྱུ་གསུམ་རེད། བྱེད་དགོས་རྒྱུ་གསུམ་རེད། དེ་གི་ད་རེས་སྒྲུབ་མི་ཉན་རྒྱུ་གསུམ་ཡོད་ནི་རེད། སྒྲུབ་མི་ཉན་རྒྱུ་གསུམ་གྱི་དེ་ད་རེས་གི་སངས་རྒྱས་ལ་སྐྱབས་སུ་སོང་ནས་བཟུང་སྟེ་འཇིག་རྟེན་གི་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་ཐམས་ཅད་དེ་སྐྱབས་གནས་མཐར་ཐུག་ཏུ་འཛིན་མི་ཉན་ཟེར་བ་རེད། ད་དེ་ཅིག་འདི་ན་རུ་བསང་བྱེད་རྒྱུ་དང་ན་ང་ཅག་གི་ལྷ་མཆོད་ཀླུ་མཆོད་བྱེད་རྒྱུ་དེའི་གནས་སྐབས་ན་གནས་སྐབས་སུ་མཆོད་ནི་རེད། ད་དེ་དུས་གནས་སྐབས་སུ་མཆོད་དུས་ང་ཅག་གི་འདི་སྐྱབས་གནས་མཐར་ཐུག་རེད་ཅང་བསམ་དགོས་ནི་མ་རེད། དེ་གནས་སྐབས་སུ་རང་གི་ད་རེས་བྱ་བ་གི་སྡོང་གྲོགས་སུ་མཛད་ན་བསམ་རྒྱུ་མ་གཏོགས་ཙམ་ཡོད་ནི་མ་རེད། དེ་འདི་ད་ཅིག་དེང་སང་ཕྱི་རོལ་བ་མང་ཡོད་ནི་རེད། ཕྱི་རོལ་བ་གི་ད་འདི་ན་ད་རེས་ཡེ་ཤུ་ཆོས་ལུགས་ཟེར་རྒྱུ་འདྲ་འདྲ། དེ་ནས་ད་རེས་གི་ནས་ན་ཁ་ཆེ་གི་ད་རེས་གི་ཆོས་ལུགས་ཟེར་རྒྱུ་འདྲ་འདྲ། དཔེར་ན་ཡེ་ཤུའི་ཆོས་ལུགས་གི་ཡིན་ཁ་ཆེ་ཞོག་ད་ན་ད་དེ་ཚང་མ་ད་རེས་གི་ཡང་ད་རེས་འཇིག་རྟེན་བྱེད་པོ་ཟེར་རྒྱུ་ཟིག་ད་སྐྱབས་སུ་འཛིན་རྒྱུ་དེ་མོ་ཡོད་ནི་རེད། ཁ་ཆེ་ཆོས་ལུགས་པ་ཡིན་ན་ར་ནི་ད་རྒྱ་གི་ཟེར་ན་དེ་ད་རེས་ཀྲིན་ཀྲུའུ་ཟེར་བོ་འདྲ་དེ་མོ་གི་ནས་ཡང་སྐྱབས་སུ་འཛིན་རྒྱུ་དེ་མོ་ཡོད་ནི་རེད། དེ་མོ་ཆ་ག་ང་ཆ་ག་ནང་པ་སངས་རྒྱས་པའི་སྐྱབས་སུ་འགྱོ་མྱོང་ནི་མ་རེད་ཟེར་མ། ད་འདི་ན་བྲག་འགོ་གི་ཉེ་ཟུར་ཆ་ག་ན་ཡང་ཆོས་ལུགས་གཞན་པ་མང་བོ་ཟིག་འདི་ནི་སི་ར་ད་རེས་རྣམ་པ་སྣ་ཚོགས་ཀྱི་སྟེང་ནས་ཁྱེར་ཡོང་བ་ད་ནི་བྱ་བ་སྒྲུབ་གི་ཡོད་ནི་རེད། དེ་ཆ་ག་ད་རེས་སངས་རྒྱས་ལ་སྐྱབས་སུ་སོང་ནས་བཟུང་སྟེ་ཕྱི་རོལ་བའི་སྟོན་པ་དང་ན་དེ་འཕྲོ་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་ཆ་ག་སྐྱབས་སུ་མི་འགྲོ་ཟེར་རྒྱུ་དེ་རེད། དེ་འཕྲོ་ཆོས་ལ་སྐྱབས་སུ་སོང་ནས་བཟུང་སྟེ་སེམས་ཅན་ལ་ད་རེས་འཚེ་བ་སྤང་། ད་དེ་དེ་རབ་ཟིག་དེ་དཀའ་དཀའ་ནི་རེད། ད་ན་ད་ནུས་པ་གང་ཡོད་ཀྱི་སྒོ་གི་ཧན་ཆོག་གི་ཁྱེད་ཅག་ག་སློབ་ཆུང་ཟིག་ན་འབུ་མི་གསོད་ཀྱི་ད་ན་ད་ཡར་རེ་ཆེ་ཁྱེར་ཡོང་ན་ངེས་པར་གི་ཡང་ཅིག་བཤད་མི་བྱ་ཀྱི་འདྲ་འདྲ་འདི་ཆ་གི་ད་ལྟ་སྒོར་སྒོར་ཆེ་ད་དེ་བས་ངེས་པར་ཅང་གི་ཡང་ཁྱེད་ཅག་གི་ད་ཧན་ཆོག་གི་སྡུག་ཁག་དེ་གི་མི་ཡེར་ཟེར་སྟོན་དགོས་ན་དཀའ་མོ་རེད། ད་ན་དེ་འདི་ང་ཅག་གི་གང་ཡང་སོང་ན་ར་ན་དགེ་བསྙེན་གི་སྡོམ་པ་ཡིན་ན་འདྲ་སྐྱབས་འགྲོ་སོང་ནས་བཟུང་སྟེ་ཧན་ཆོག་དེ་ཅིག་སེམས་ཅན་དེ་དངོས་སུ་རང་གི་སོང་བས་ད་ནི་མི་གསོད་ཀྱི་ད་ཨ་ཙི་ཟིག་དེ་དཀའ་ཆེ་ནི་རེད། ཁྱེད་ཅག་ག་མཚོན་ན་ལོ་ཆུང་རེད། ཧན་ཆོག་ཚོ་ངོ་མ་ཡིན་ཅིག་ཆེད་དུ་ཁ་ཟས་མ་འགྲུབ་བཞག་ན་ར་ནི་སེམས་ཅན་དེ་མི་གསོད་ཀྱི་ད་ནི་ཨ་ཙི་ཟིག་དཀའ་ཆེ་ནི་རེད་ཟེར་མིན་ན། དེང་སང་ཞི་ལུ་ཡིན་མ་ཡིན་ནོ་མ་རེད། ཞི་མོ་ཆ་གི་ནང་མཚོན་ན་ཁྱད་པར་དུ་རྒྱ་མོ་ཆ་གི་མ་ཐི་བྲག་འགོ་ཡར་མར་གི་ལྟས་ད་ནི་མ་རེད། ནང་དེ་སྔ་མའི་སྐྱེ་ན་ལང་ཁྱེར་འོང་དེ་ཤ་ཆ་ག་ཆི་འདྲ་འདྲ་ཟིག་དག་ས་བཀག་གི། ད་དེང་སང་བོད་མོ་ཆ་གི་ཤ་ས་བཀག་གི་ཟེར་བ་གི། འདི་ད་རེས་འདི་ཁ་ཆེ་བ་དང་འདི་མོ་ཆ་གི་མནའ་མ་སོང་ནི་གི་བོད་མོ་འགའ་རེ་གི་ནི་ན་ཧ་དེ་མཚོ་སྔོན་ཚ་ཚོ་ན་ནང་དེ་སྔ་མའི་སྐྱེ་ན་ལང་ཁྱེར་འོང་དེ་ལུག་ས་དག་ཤ་ས་དག་གཅིག་རེ་ཡག་གི་ཟེར་བ་གི། ཡི་གི་གི་ད་ར་ད་མི་འདང་ནི་རེད། ད་ནི་ད་དེ་མོ་ངན་པ་ཡོད་ནི་རེད། དེ་ཡིན་དུས་ད་རེས་གི་བོད་གི་ད་རེས་མི་ཟིག་ནས་བཟུང་སྟེ་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤང་ཟེར་བ་རེད། ད་དེ་ཧ་ལས་གཅིག་གི་དཀའ་ཆེ་ནི་རེད། དེ་ཡིན་དུས་དེ་ད་རེས་གི་ཁྱེད་རྣམ་པས་ད་རེས་གི་རང་རང་གི་བསམ་བློ་ཐོངས། དེའི་འཕྲོ་ད་རེས་ད་རུང་སྤང་དགོས་པ་གཅིག་ག་དགེ་འདུན་ལ་སྐྱབས་སུ་སོང་ནས་བཟུང་སྟེ་གྲོགས་མི་རྟག་པ་དང་མི་འགྲོགས་ཟེར་གྱི། ད་འདི་ན་ཁྱེད་ཆ་ག་ད་རེས་སློབ་མ་ཡིན་ཁ་ཆ་ཞོག་ད་ན་ཆོས་བ་ད་རེས་སྐུར་བ་འདེབས་ནི་ད་ན། སངས་རྒྱས་ད་རེས་སྐུར་བ་འདེབས་ནི་ད་ན། ད་དེ་མ་ཡིན་པ་གི་ཆོས་དགེ་འདུན་མི་བདེན་ཟེར་ཁྱེར་འོང་ད་འདྲ་མི་འདྲ་གི་བྱ་བ་བྱེད་ནི་དེ་མོ་ལོག་ལྟ་ཅན་ཆ་ག་ད་རྒྱུན་དུ་དེ་ཆ་ག་ད་རེས་གི་ཁ་ཉན་ནས་ད་བྱ་བ་མི་སྒྲུབ་ཟེར་གྱི་སྒྲུབ་ཟེར་མིན་ན། ད་ཡང་ང་ཚོ་ད་རེས་འདི་རྒྱ་ནག་གི་སློབ་མ་འགའ་རེ་སློབ་ཆེན་འདོན་གི་ཡོད་དེ་ཁྱེར་འོང་དེ་ད་སློབ་ཆེན་གི་ད་རེས་གི་དེ་སྡོད་ཁང་གི་ནང་ན་དེ་གི་ཡེ་ཤུ་ཆོས་ལུགས་པ་འདྲ་འདྲ་དེ་མ་ཡིན་པ་གི་ཆོས་གཏན་ནས་མི་ཐུབ་པའི་དེང་སང་དངོས་གཙོ་རིང་ལུགས་གི་མི་མང་བོ་ཡོད་ནི་རེད། དེ་ཆ་ག་གི་མཉམ་དུ་སྡོད་ཉན་ནི་རེད། ཁྱེར་དགོས་འདྲ་ཟེར་འདི་ད། དེ་ད་རེས་སྤྱོད་པ་མཉམ་དུ་ད་རེས་ཅིག་བྱ་བ་ཟ་མ་ཟ་རྒྱུ་ད་ནི་ཅིག་སྤྱོད་ལམ་དེ་མོ་མི་ཉན་ཟེར་ཟེར་གྱི་མ་རེད། གཙོ་བོ་དེ་ལྟ་བ་མཉམ་དུ་མི་བྱེད་ཟེར་ནི་རེད། ད་ལྟ་བ་ཆི་རེད་ཟེར་ན་དེ་ཆ་གི་ཆོས་མེད་ཟེར་གོ་ནི་རེད། ཁྱོད་ཡང་ཆོས་མེད་ཟེར་ཁྱེར་འོང་དེའི་གྲོགས་པོ་ཐམས་ཅད་དུ་མཉམ་དུ་བྱ་བ་ད་རེས་སྒྲུབ་མི་ཉན་ཟེར་གྱི་གི་ད་དོན་དག་དེ་རེད། དེ་ཡིན་ནས་བཟུང་སྟེ་ད་རེས་གི་ཆོས་ལ་སྐྱབས་སུ་སོང་ནས་བཟུང་སྟེ་དེ་གི་མི་ཉན་པ་ད་རེས་གི་ཆི་ཟེར་དགོས་རོ། ད་སང་འདི་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་བཟུང་སྟེ་མི་ཉན་པ་གསུམ་ད་ན། དེ་གི་ཉན་པ་གསུམ་ཟེར་ཁྱེར་འོང་དེ་མྱིང་སྐྱབས་འགྲོའི་བསླབ་བྱ་ཟེར་ནི་རེད་གོ་ག། ད་སྐྱབས་འགྲོའི་བསླབ་བྱ་ཟེར་ནི་རེད། དེ་ལྟ་བུའི་བསླབ་བྱ་དེ་ད་རེས་གི་ཁྱེད་རྣམ་པས་དེ་རིང་ཡིན་ན་ར་ནི་རང་རང་སོ་སོའི་ད་རེས་གི་སེམས་མ་བསམ་བློ་ཐོངས། དེ་གི་ད་དེ་རིང་ངས་ཡིན་ན་ད་རེས་འདི་མཚམས་མ་ཅང་ཆ་བཞག་ཅང་གྲ་སྒྲིག་གི་མེད། དེ་གི་ཞིབ་མོ་ཞིབ་མོ་ཟིག་བཤད་རྒྱུ་རག་མ་ཐལ། ད་འདི་ན་ཤོག་ཚིག་དེ་གི་མ་བླངས་ཚར་ནི་ད་འདི་ན་དགེ་ཆོས་བཞིན་རེད། འདི་རྣམ་པ་གི་དེ་གི་ཁྱེད་རྣམ་པ་མར་སྐྱོར་སྦྱོང་ཡེད་ཀྱི་རེད། སྐྱོར་སྦྱོང་ཡེད་ཁྱེར་འོང་ན་དེ་གི་གཅིག་ཏུ་ཁྱེད་རྣམ་པས་རང་རང་སོ་སོའི་དེ་གི་ད་འདི་མཐོན་པོ་འདོན་དགོས་རེད། གཅིག་ཏུ་ད་རེས་གི་དཀོན་མཆོག་གསུམ་ཟེར་རྒྱུ་དེ་གང་ཡིན་གོ་བ་ཞོག། གཉིས་སུ་ཆོས་བ་སྐྱབས་སུ་སོང་ན་ད་རེས་གི་ཆི་མོ་ཟིག་ཡིན་ནི་རེད། སྐྱབས་སུ་མ་སོང་ན་ཆི་ཟིག་ཡིན་ནི་རེད། དེ་གོ་བ་ཞོག། གསུམ་འདི་ཡིན་ན་ཆོས་བ་ད་རེས་གི་འདི་དཀོན་མཆོག་གསུམ་མ་སྐྱབས་སུ་སོང་ཚར་ནས་བཟུང་སྟེ་བྱ་བ་སྒྲུབ་དགོས་རྒྱུ་གསུམ་དང་ནི་སྒྲུབ་མི་ཉན་རྒྱུ་གསུམ། དེ་ཆ་ག་གང་རེད་བསམ་རྒྱུ་བོ་དེ་རང་རང་སོ་སོ་ད་རིག་ག་དེ་བསམ་བློ་ཐོངས། ད་ངས་འདི་ཚང་མ་ད་རིག་ག་དྲི་བ་གཅིག་གཉིས་ཟིག་དེ་ཁྱེད་རྣམ་པ་ད་འདི་རྒྱང་ཤང་བ་བྲི་འཇོག་དེ་ན་དེ་འདི་ཁྱེད་རྣམ་པས་རང་རང་སོ་སོ་ད་རིག་ག་དེ་རྗེས་མའི་གནས་སྐབས་ན་དེ་གི་རང་རང་གི་ལས་བྱ་འབྲི་དགོས་ན་འདྲ་གི། དེ་གི་ཧན་ཆོས་ཀྱི་རྒྱུགས་གི་ནང་ན་ཡིན་ན་ར་ན་ད་འདི་ད་རིག་འབྲེལ་རེ་ཁྱེར་ཡོང་ངེ་ད་ན་ཉིན་རེ་བཞིན་དུ་ང་ཆ་གི་དེ་གི་མ་ར་སློབ་ཁྲིད་བྱེད་རྒྱུ་ཡིན། དེ་འདི་དེ་རིང་གི་ད་རིག་དྲི་བ་དེ་ཡིན་ན་ངས་ད་སྐབས་བྲི་འཇོག་ཨ། དྲི་བ་བཞི་ཡོད་ཨ། གཅིག་དེ་ད་རེས་བོད་ཀྱི་རིག་གནས་ཀྱི་རིན་ཐང་ད་རིག་ཇི་ལྟར་ངོས་འཛིན་དགོས། བོད་ཀྱི་རིག་གནས་ཀྱི་རིན་ཐང་དེ་ཆི་མོ་ཟིག་ཡིན། རང་རང་སོ་སོ་ད་རིག་ཇི་ལྟར་ཡིན་ངོས་འཛིན་དགོས་ཟེར། དེ་གི་ཁྱོད་ཀྱིས་མ་འོངས་པར་བྱ་བ་ཅི་བྱེད། ཁྱོད་ཀྱིས་མ་འོངས་པ་ད་རེས་བོད་ཀྱི་རིག་གནས་ཀྱི་ཐད་ད་ཟེར་འདྲི། ད་ངས་འདི་རང་ང་ད་རེས་བློ་བསྟན་ཟིག་ཡག་བརྗོད་བཞག་འདྲི་ཅང་ཞིབ་ཀྱི་བསམ་བློ་བཏང་ནི་མ་རེད། དེ་འདི་མ་འོངས་གནས་སྐབས་ན་ཁྱོད་ཀྱིས་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་ཐད་ད་བྱ་བ་ཅི་བྱེད་དགོས་ཟེར་གྱི་གི་ད་རེས་གི་དོན་དག་གཅིག་དེ་དེ་ཡིན། དོན་དག་གཉིས་དེ་དད་པ་གསུམ་གྱི་འགྲེལ་བཤད་དང་། དེ་གི་ཁྱེད་ལ་དད་པ་ཡོད་མེད་ཤོད་ཟེར། ཁྱེད་ཅག་ག་ད་རེས་བོད་ཀྱི་གཞོན་སྐྱེས་ཚོ་ཡིན་ན་རང་རང་སོ་སོ་བསམ་བློ་ཐོངས་ད། དད་པ་ཟེར་གྱི་དེ་ཡོད་གི་ཡོད་གི། དད་པ་གསུམ་ཟེར་གྱི་དེ་ཆི་མོ་ཟིག་དེ་རེད། དེ་ད་རེས་གི་འགྲེལ་བཤད་བྱས་ཟེར་འདྲི། དད་པ་གསུམ་དེ་གང་རེད། དད་པ་གསུམ་གི་ནང་གི་ཁྱོད་ད་རེས་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་ཆ་ག་ཡོད་གི་ལ་ཨེ་ཡོད་གི་མེད་གི། རང་རང་སོ་སོ་རང་གི་བསམ་བློ་བཏང་དག་གཅིག་རེད། དེ་འཕྲོ་དེ་དོན་ཚན་གསུམ་པ་དེ་སྐྱབས་འགྲོ་ཇི་ལྟར་ངོས་འཛིན་དགོས། སྐྱབས་འགྲོ་ཟེར་འདུག་རྒྱུ་དེ་ད་རེས་གི་ཆི་མོ་ཟིག་ངོས་འཛིན་དགོས། སངས་རྒྱས་ཆོས་དང་དགེ་འདུན་བླ་མ་ལ་སོགས་པ་ཆི་མོ་ཟིག་ཡིན། དེ་གི་ད་སྐྱབས་སུ་སོང་ན་ད་རེས་གི་ཕན་ཡོན་ཆི་ཡོད། སྐྱབས་སུ་སོང་ན་ཕན་ཡོན། སྐྱབས་སུ་སོང་ན་ཕན་ཡོན་ཆི་ཡོད། དེ་གི་མ་སོང་བ་ལ་ད་རེས་གི་ཉེས་པ་ཆི་ཡོད། རང་རང་སོ་སོའི་བསམ་བློ་བཏང་ན་དེ་གི་གོ་རྒྱུ་ཟིག་ནི་རེད། དེ་གི་དོན་ཚན་བཞི་པ་དེ་རེད། དོན་ཚན་བཞི་པ་དེ་སྐྱབས་སུ་སོང་རྗེས། སྐྱབས་སུ་སོང་དུས་སོང་བའི་རྗེས་སུ་སྒྲུབ་དགོས་པ་གསུམ་དང་ནི་སྤང་དགོས་པ་གསུམ་ལ་གསུམ་ད་རེས་འགྲེལ་བཤད་གྱིས་ཟེར་འདྲི། དེ་གི་སྐྱབས་སུ་སོང་ནས་བཟུང་སྟེ་དེ་གི་དེའི་གནས་སྐབས་ན་སྤང་དགོས་རྒྱུ་གསུམ་ཟིག་དང་ནི་སྒྲུབ་དགོས་རྒྱུ་གསུམ་ཟིག་ཡོད་ནི་རེད་ནས། དེ་འདི་ལྟ་ཁྱེད་རྣམ་པས་ད་རེས་རང་རང་སོ་སོའི་འགྲེལ་བཤད་གྱིས། དེ་འདི་ཕྱི་རོལ་ཡིན་ན་ང་ཆ་གི་འདི་ལུགས་ཀྱི་བསྟན་བཅོས་འདི་མཚམས་གི་མཚམས་འཇོག་ཡེད་རྒྱུ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས།